This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་གནམ་གང་དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་17། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། ས་བྱི་ཞི་རྒོལ་ཆེན་མོའི་སྐབས། བོད་ས་ཡོངས་ནང་གི་གནས་སྟངས་དང་། ལས་འགུལ་འདིའི་ཁྲོད་ཀྱི་ཤུགས་རྐྱེན་ལ་སོགས་པའི་སྐོར་ལ་དབྱེ་ཞིབ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཕྱི་སྡོད་ཡུ་གུར་མང་ཚོགས་ཀྱིས་རེས་གཟའ་ཕུར་བུའི་ཉིན་འཛམ་གླིང་གི་ཡུལ་གྲུ་ཆེ་ཁག་གི་གྲོང་ཁྱེར་ཁག་གི་ནང་ཉིན་རྒྱ་དུས་གཅིག་ཏུ་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། ཨ་མི་རི་ཀའི་ནང་གནས་སྡོད་ཡུ་གུར་མི་མང་100ལྷག་པས་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་འདུ་འཛོམས་ཀྱིས་རྣོ་ངར་ཆེ་བའི་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ལས་འགུལ་སྣེ་ཁྲིད་གནང་མཁན་རུས་ཧན་ཨ་བྷཱས་ཞུ་བས་གསར་འགོད་ལྷན་ཚོགས་ལ། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དེ་ཤིན་ཅང་ཞེས་འབོད་པའི་མངའ་ཁུལ་ལ་ཁ་ཆེའི་དྲག་སྤྱོད་སྒྲིག་འཛུགས་ལ་གདོང་ལེན་བྱས་པའི་མིང་གི་ཐོག་ཡུ་གུར་ཁ་ཆེ་མང་ཚོགས་ལ་མི་སྤྱོད་ལས་འདས་པའི་དམ་དྲག་དང་དྲག་གནོན་བྱེད་བཞིན་པའི་གནད་དོན་ངོ་སྤྲོད་གནང་ཡོད་པ་རེད། ཕྱོགས་མཚུངས་དེ་འདྲ་བའི་ངོ་རྒོལ་གྱི་ལས་འགུལ་ཨོ་སི་ཀྲོ་ལི་ཡ་དང་ཏུར་ཀི་ལ་སོགས་པའི་རྒྱལ་ཁབ་14འི་ནང་གོ་སྒྲིག་ཞུས་ཡོད་པ་དང་། ཏུར་ཀིའི་རྒྱལ་ས་ཨིས་ཐན་བུལ་དང་ཨོ་སི་ཀྲོ་ལི་ཡ་གྲོང་ཁྱེར་སིད་ནི་གི་གྲོང་ཁྱེར་ལས་ཁུངས་ཀྱི་མདུན་དུ་ཡུ་གུར་གྱི་བུད་མེད་བརྒྱ་ཕྲག་མང་པོས་རང་གི་ལག་ཏུ་ཤར་ཏུར་ཀི་སི་ཐན་རྒྱལ་ཁབ་ཀྱི་ངོ་བོ་མཚོན་པའི་རྒྱལ་དར་ཁ་དོག་སྔོན་པོ་བར་སྣང་ལ་འཕྱར་ཏེ་སྐད་འབོད་ཀྱི་ལམ་ནས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་པ་རྫོང་ནང་དུ་དེའི་སྔོན་ནས་དམ་དྲག་བྱེད་མུས་ཐོག་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྔོན་ཚུད་ནས་དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་བཀག་སྡོམ་བྱས་པའི་གནས་ཚུལ་ཡོད་པ་རེད། དེ་ཡང་ཕྱི་ཟླ་3པའི་ཚེས་16ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་ནང་། བོད་མདོ་སྨད་རྔ་པའི་ཁུལ་དུ་འདས་པའི་ལོ་ངོ་འགའ་ཤས་གོང་ནས་བོད་མི་རང་ལུས་མེར་སྲེག་བཏང་མཁན་མུ་མཐུད་བྱུང་སྟེ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་བྱས་པར་བརྟེན། རྒྱ་ནག་གཞུང་གིས་རྔ་པའི་ཁུལ་དུ་དམ་དྲག་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པའི་ཁར། ལྷག་པར་དུ་ཉེ་ཆར་ཕྱི་ཟླ་3པའི་ཚེས་10སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་མ་ཟིན་པའི་སྔོན་ཙམ་ནས་གསར་འགྱུར་བརྒྱུད་ལམ་ཁག་བཀག་སྡོམ་བྱས་ཏེ། ད་བར་བཀག་སྡོམ་བྱེད་མུས་ཡིན་པའི་གནས་ཚུལ་ཕ་ཡུལ་རྔ་པ་ནས་ཡིན་པའི་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་བྱས་པའི་གནས་ཚུལ་དང་། ད་དུང་ཁོང་གིས་ལོ་ལྟར་3པའི་ཚེས་10ཉིན་མོ་དེར་རྔ་པ་ཁུལ་དུ་བོད་མི་ཚོས་ཞི་བའི་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་པ་ལྟར། འདི་ལོའི་གསུམ་བཅུའི་དུས་དྲན་མ་ཟིན་པའི་ཉིན་གསུམ་སྔོན་ཏེ། ཕྱི་ཟླ་3པའི་ཚེས་7ཉིན་བོད་མི་ཚེ་དབང་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་སྔར་བས་དམ་དྲག་བྱ་སྤྱོད་ཤུགས་ཆེ་རུ་བཏང་ནས། དྲག་གནོན་བྱ་རྒྱུའི་གྲ་སྒྲིག་ཀྱང་ཨང་གསར་བྱས་ཡོད་པ་དང་། རྔ་པའི་ཁུལ་དུ་དྲ་རྒྱ་ཁག་དང་། སྐད་འཕྲིན། དེ་བཞིན་ཁ་པར་སོགས་ཀྱི་བརྒྱུད་ལམ་ཡོངས་རྫོགས་ཀྱང་བཀག་སྡོམ་བྱས་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཨེ་ཤི་ཡན་ཏེ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མནའ་འབྲེལ་མཐུན་ཚོགས་ཀྱི་ཉིན་གསུམ་གྱི་ལྷན་ཚོགས་དེ་རེས་གཟའ་པ་སངས་ཉིན་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནང་དབུ་འཛུགས་གནང་ཡོད་པ་རེད། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཆགས་པའི་སྦུ་རུ་ནི་དང་མ་ལེ་ཤི་ཡ། ཝེ་ཏི་ནམ། ཧྥི་ལི་པིན་སི། ལ་ཧོ་སི། ཁམ་བོ་ཌི་ཡ། སིང་ག་པོར། ཐའི་ལེན། ཨིན་ཌོ་ནེ་ཤི་ཡ། མི་ཡན་མར་སྟེ་འབར་མ་བཅས་རྒྱལ་ཁབ་10ལས་གྲུབ་པའི་མནའ་འབྲེལ་མཐུན་ཚོགས་ཤིག་ཡིན་པ་དང་། ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་དེ་ནི་ལྷོ་ཤར་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་དེའི་ཚོགས་ཁོངས་རྒྱལ་ཁབ་ཞིག་མིན་ནའང་། ད་རིང་ལྷན་ཚོགས་དེ་ཨོ་སི་ཀྲོ་ལི་ཡ་ནང་གོ་སྒྲིག་ཞུས་པ་དེ་ནི་ཨོ་སི་ཀྲོ་ལི་ཡ་གཞུང་གི་ངོས་ནས་རང་གི་རྒྱལ་ཁབ་ནང་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་དང་གནོན་ཤུགས་ལ་གདོང་ལེན་གྱི་ཆེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་དེའི་ནང་འཛུལ་ཞུགས་བྱ་རྒྱུའི་མནོ་བསམ་གཏོང་གི་ཡོད་པའི་ཚོར་སྣང་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནད་དོན་འདིའི་ཐད་དྲི་བ་བྱུང་བའི་ལན་དུ། ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་ཇུ་ལི་ཡ་བི་ཤོབ་ཀྱིས་མཐུན་ཚོགས་དེ་ནི་མངའ་ཁུལ་ལ་ཞི་བདེ་དང་བརྟན་ལྷིང་སྲུང་སྐྱོབ་ཀྱི་འགན་འཁུར་ཐུབ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་སྐོར་བརྗོད་པ་ལས་གཞན་ལན་འདེབས་ཁ་གསལ་གང་ཡང་གནང་མེད་པ་རེད། ཐེངས་དེའི་ལྷན་ཚོགས་ཐོག་འབར་མའི་དབུ་ཁྲིད་ལྕམ་ཨང་སང་སུ་ཅི་དང་ཁེམ་བོ་ཌི་ཡའི་སྲིད་བློན་ཧུན་སེན་གཉིས་ཀྱང་ཕེབས་ཡོད་པས། ཨོ་སི་ཀྲོ་ལི་ཡ་ནང་འབར་མའི་གཞུང་གི་དམག་དཔུང་གིས་དྲག་གནོན་ཕོག་པའི་རོ་ཧིན་གྷ་སྐྱབས་བཅོལ་མི་མང་གི་རྩ་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོས་འབར་མའི་དབུ་ཁྲིད་ལྕམ་ཨང་སང་སུ་ཅི་ལ་ངོ་རྒོལ་དང་། ཕྱོགས་མཚུངས་ཁེམ་བོ་ཌི་ཡ་ནང་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཁེམ་བོ་ཌི་ཡའི་སྲིད་དབང་གཅིག་སྡུད་པ་སྲིད་བློན་ཧུན་སེན་གཉིས་སོ་སོར་ངོ་རྒོལ་བྱ་རྒྱུའི་གྲ་སྒྲིག་ཤུགས་ཆེ་བྱེད་བཞིན་པ་དང་། ཨོ་སི་ཀྲོ་ལི་ཡ་གཞུང་གི་ངོས་ནས་ཀྱང་འབྲེལ་ཡོད་དབུ་ཁྲིད་གཉིས་ཀྱི་མཉམ་རྒྱལ་ཁབ་སོ་སོའི་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་གནད་དོན་སྐོར་གླེང་སློང་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། དབྱིན་གཞུང་གིས་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་བཙོན་འཇུག་བྱས་པའི་གནས་ཚུལ་དང་། དམངས་གཙོ་དོན་གཉེར་ཅན་གྱི་གྲོས་ཚོགས་འཐུས་མིས་གྲོས་ཚོགས་འགན་དབང་ལེན་པའི་འོས་ཆོས་ཚང་མེད་ལུགས་བཤད་པའི་བྱ་སྤྱོད་སོགས་ཧོང་ཀོང་གི་རང་དབང་ལ་དམ་དྲག་ཡོད་པའི་སྐྱོན་བརྗོད་གནང་པའི་རྗེས། རྒྱ་ནག་གཞུང་གིས་དབྱིན་ཇི་གཞུང་གི་སྐྱོན་བརྗོད་དེར་དགག་ལན་བརྒྱབ་ཡོད་པ་རེད། རེས་གཟའ་པ་སངས་ཉིན་པེ་ཅིང་དུ་འཚོགས་པའི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་ཕྱི་སྲིད་ལྷན་ཁང་མགྲིན་ཚབ་པ་ལུའུ་ཁང་གིས་དབྱིན་གཞུང་གིས་རྒྱ་ནག་རྒྱལ་ནང་གི་གནད་དོན་ལ་ཐེ་བྱུས་བྱེད་པའི་དབང་ཆ་དང་ཐོབ་ཐང་མེད་ལུགས་བཤད་པ་མ་ཟད། དབྱིན་ཇིའི་གཞུང་གི་རྣམ་འགྱུར་དེ་ནི་ཧོང་ཀོང་གནད་དོན་ཐོག་ལ་དབྱིན་ཇིས་ལག་པ་འཆང་ཐབས་བྱས་པ་དེར་གྲུབ་འབྲས་གང་ཡང་སོན་རྒྱུ་མིན་ཞིང་། དེ་ལས་ལྡོག་སྟེ་དབྱིན་གཞུང་གི་བྱེད་སྟངས་དེ་ཡིས་རྒྱ་ནག་མི་དམངས་འཁོན་འཛིན་གྱི་རྒྱུར་འགྱུར་རྒྱུ་རེད་ཟེར་བཤད་ཡོད་པ་རེད། ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་ཞི་ཅིན་ཕིང་ལ་སྲིད་དབང་གི་དུས་བཀག་ལོ་ཚད་མེད་པ་བཟོས་ཏེ་མུ་མཐུད་དབང་སྒྱུར་བྱ་རྒྱུའི་ཐག་གཅོད་བྱས་པའི་གནས་ཚུལ་ཐོན་པའི་རྗེས་དེར། དབྱིན་ཇིའི་གྲོས་ཚོགས་ཀྱིས་ཟླ་བ་དྲུག་རིང་ཧོང་ཀོང་གི་གནད་དོན་ཐོག་གི་སྙན་ཐོ་བཏོན་ཡོད་པ་དང་། ཞི་ཅིན་ཕིང་གི་སྲིད་དབང་རྒྱུན་གནས་བྱ་རྒྱུའི་ཐག་གཅོད་དེ་ནི་ཚབས་ཆེ་བའི་འཇིགས་སྐྲག་སྐྱེ་དགོས་པའི་གནས་ཚུལ་ཞིག་དང་། དེ་ཡིས་ཧོང་ཀོང་གི་རང་དབང་ལ་ཉེན་ཁ་ཇེ་ཆེར་ཡོང་རྒྱུ་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། ཧོང་ཀོང་ཕྱི་ལོ་1997ལོར་དབྱིན་ཇི་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས། རྒྱ་ནག་སྐམ་ས་ཆེན་པོར་མེད་པའི་སྨྲ་བརྗོད་རང་དབང་དང་། རང་བདག་གི་ཁྲིམས་ལུགས་སོགས་ཐོབ་ཐང་ཁག་ལོངས་སུ་སྤྱོད་བཞིན་ཡོད་ཀྱང་། ད་ཆ་ཧོང་ཀོང་གི་རང་དབང་དེ་དག་ལ་ཉེན་ཁ་བཟོ་རྒྱུའི་འཇིགས་སྣང་དང་བློ་འཚབ་ཇེ་ཆེར་འགྲོ་བཞིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བང་ལ་དེཤ་ནང་བྲོས་བྱོལ་དུ་འབྱོར་བའི་འབར་མའི་རོ་ཧིན་གྷ་སྐྱབས་བཅོལ་མི་མང་ལ་གཞི་རྩའི་དགོས་མཁོའི་མཐུན་རྐྱེན་སྦྱར་བའི་ཆེད་དུ་རོགས་དངུལ་ཨ་སྒོར་ཐེར་འབུམ་གཅིག་ཙམ་དགོས་ངེས་འགྱུར་བཞིན་པའི་ཛ་དྲག་གི་འབོད་སྐུལ་ཞིག་གནང་ཡོད་པ་རེད། དེ་ཡང་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྟ་རྟོག་ཚན་པའི་འགན་འཛིན་ཕི་ལི་པི་ནོ་གྷན་ཏེ་ཡིས་རེས་གཟའ་པ་སངས་ཉིན་གསར་འགོད་ལྷན་ཚོགས་ལ། སྐྱབས་བཅོལ་མི་མང་གནས་སྡོད་བྱ་ཡུལ་ས་ཁུལ་ལ་ཆར་དུས་ཀྱི་སྐབས་སུ་ཆུ་ལོག་དང་ས་རུད་ཀྱི་འཇིགས་པ་ཡོང་ཉེན་ཆེ་བས། དེར་ཉེན་སྐྱོབ་ཀྱི་ཆེད་དུ་རོགས་སྐྱོར་དགོས་ངེས་འགྱུར་ཡོད་པ་གསུངས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་ང་བློ་བཟང་ཡེ་ཤེས་ཡིན། གསན་མཁན་རྣམ་པ་ཚོས་གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་ཡོད་ཀྱི་གནས་ཚུལ་ཐོག་ལ་ཡང་མུ་མཐུད་བྱས་ང་ཚོའི་གསན་མཁན་རྣམ་པ་ཚོ་དང་ལྷན་དུ་བཀའ་མོལ་ཞུ་གི་ཡིན་ལ། ཡང་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་སྤྱི་ལོ་2008ཀྱི་ལོ་འདིའི་ནང་ལོགས་ལ་བོད་ཆོལ་ཁ་གསུམ་ནང་ལོགས་ལ་ཕེབས་པའི་དོན་གྲུབ་དབང་ཆེན་ལགས་དང་ཞལ་པར་ཐོག་ནས་འབྲེལ་བ་ཞུ་གི་ཡིན། དོན་གྲུབ་དབང་ཆེན་ལགས། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་ཆེ། སྐུ་ཁམས་བཟང་། ལགས། ད་ས་བྱི་ཞི་རྒོལ་ཆེན་མོ་འདིའི་སྐབས་ལ་དོན་གྲུབ་དབང་ཆེན་ལགས་ཁྱེད་རང་བོད་ནང་ལོགས་ལ་བཞུགས་ཡོད་རེད། འདས་པའི་ལོ་10འི་ནང་ལོགས་ཀྱི་གནས་ཚུལ་ལ་ཕར་ཕྱིར་དྲན་ཞུས་པའི་བརྒྱུད་རིམ་ནང་ཡིན་པ་ཡིན་ན་2008ཀྱི་སྐབས་ལ་ཁྱེད་རང་བོད་ཀྱི་ས་ཁུལ་མང་པོའི་ནང་ཕེབས་བྱས་པར་ལེན་གནང་ཡ་དང་དེ་འདྲས་ཅིག་གི་ཐོག་ནས་ཁྱེད་རང་ཡིན་ན་རྒྱ་ནག་གཞུང་གི་བཙོན་ཁང་ནང་ལོགས་ལ་ད་བཙོན་འཇུག་ཁྲིམས་ཐག་བཅད་བྱས་དཀའ་ངལ་མང་པོ་ཅིག་བྱུང་ཡོད་ལ། དེ་ཡིན་ནའི་ད་ཁྱེད་རང་གི་མི་ཚེའི་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡང་ལོ་10ཕྱིན་པའི་རྗེས་ལ་ཡིན་པ་ཡིན་ན་ཏག་ཏག་ད་སྤྱི་ལོ་2008ནས་སྤྱི་ལོ་2018ཟེར་ཞུ་དུས་ཨ་ནི་སྤྱི་ལོ་2018ཀྱི་ལོ་དེ་ཁྱེད་རང་རང་དབང་ལུང་པའི་ནང་ཕེབས་བྱས་ད་གཞི་ནས་ནི་ནང་མི་དང་ནི་མཉམ་འཛོམས་ཐུབ་པ་ཅིག་གི་བྱུང་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་2008ཀྱི་ལོ་ལ་ཁྱེད་རང་བོད་ཀྱི་ས་ཆ་མང་པོའི་ནང་ལོགས་ལ་ཕེབས་ཡོད་རེད། སྐབས་དེ་དུས་ཁྱེད་རང་གིས་གཟིགས་པའི་ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་འདི་དང་དམིགས་བསལ་ས་གནས་ཁག་ནང་གི་ད་བོད་པའི་བསམ་བློའི་འཁྱེར་སོ་སེམས་ཁམས་དང་ཁོང་ཚོའི་རེ་བ་ག་འདྲ་རེ་ཅིག་ཡོད་མིན་འདི་གའི་ཐོག་ལ་སྐབས་དེ་དུས་གནས་ཚུལ་ང་ཚོ་ཕྱིར་དྲན་ཅིག་གནང་རོགས་གནང་ཞུ་གི་ཡིན། ཁྱེད་རང་བོད་ཀྱི་ས་ཆ་ཁག་ནང་ལོགས་ལ་ཐེབས་དུས་བོད་པའི་སེམས་ཁམས་འདི་ག་འདྲ་རེ་ཅིག་ཡོད་ན། བོད་ཀྱི་ནང་གི་ད་ཅིག་མདོ་དབུས་ཁམས་གསུམ་གང་ཡིན་ན་ད། བསམ་བློ་འཁྱེར་སྟངས་དང་ད་ཐོག་ལ་ཅིག་སྡུག་བསྔལ་ཡོང་སྟངས་དེ་གཅིག་པ་འདྲ་བོ་ཅིག་ཆགས་ཡོད་རེད། ས་ཆ་ག་བ་འགྲོ་བ་ཡིན་ན་ད་ཇུས་གཏོགས་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། ཨ་ནི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ད་ལྷག་པར་དུ་སོ་སོ་ཅིག་བསམ་བློ་གི་རང་དབང་མེད་པ། རྒྱ་ནག་གཞུང་གིས་ད་2008ཀྱི་དེ་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་ནས་ལོ་50ཐམ་པ་འཁོར་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་མི་གི་བསམ་བློ་དེ་ག་དུས་ཡིན་ན་ད་རྒྱ་ནག་གི་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་སྟངས་དང་ད་ཕྱི་ལོགས་ཀྱི་བོད་པ་དེ་ཚོ་ལ་ རེ་བ་བྱེད་སྟངས་དེ་ཚོ་ཚང་མ་ད་མ་འགྱུར་བ་ད་མི་རེ་རྗེས་ནས་འགྲོ་གི་ཡོད་ན་ཁོ་རང་ཚོ་ད་དུས་སུ་བསྡད་ཡོད་པ་རེད། ད་ལྷག་པར་དུ་ཅིག་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ཨ་ནི་མདོ་དབུས་ད་ཅིག་ཁམས་གསུམ་བོད་པ་ཡོངས་རྫོགས་ད་མ་གྲོས་གཅིག་མཐུན་གྱི་སྒོ་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་རེད། ད་ངོ་རྒོལ་བྱེད་དགོས་ཡ་རྒྱུ་མཚན་ཡིན་ན་ད་རྒྱ་ནག་གཞུང་གང་བཟོ་ཡིན་ན་ད་རྒྱལ་སྤྱི་གི་སྒང་ལ་ད་བོད་མི་རིགས་ལ་ཚུར་འཁོར་མེད་པའི་སྒོ་ནས་ད་དྲིལ་བསྒྲགས་འདྲ་མིན་སྣ་ཚོགས་ཅིག་བྱས་པ་རེད། ལྷག་པར་དུ་གོང་ས་མཆོག་ལ་ད་མཚན་སྨད་མང་པོ་ཅིག་བྱས་པ་རེད། ད་དེ་ཚོ་ཚང་མ་བོད་མི་རིགས་ཀྱིས་ད་སེམས་ནང་ནས་མ་བཟོད་པ། ཨ་ནི་རྒྱ་ནག་གཞུང་ལ་ད་ངོ་རྒོལ་བྱེད་རྒྱུ་དེ་འདྲ་ཅིག་ལ་དེ་འདྲ་ཅིག་བྱས། ད་བོད་ཀྱི་ཅིག་ནང་ལོགས་ཡིན་ན་ཡང་ད་ཅིག་ངོ་རྒོལ་ཅིག་བྱེད་དགོས་ན་རྒྱ་ནག་གཞུང་ལ་ཅིག་ད་ཞི་བའི་ངོ་རྒོལ་ཅིག་དགོས་རེད། ང་ཚོ་ཡིན་ན་ཞི་བའི་ངོ་རྒོལ་ཅིག་བྱེད་དུས་ཙམ་པ་ད་དེ་ཚོ་ལས་སླ་བོ་ཅིག་བྱེད་ཆོག་ཆོག་ཅིག་ཡོད་པ་མ་རེད། ད་རྒྱ་ནག་གི་མི་སྣ་འོག་ནས་ངོ་རྒོལ་བྱེད་དགོས་ཡོད་པ་རེད། ད་དེ་ས་བྱི་ཞི་རྒོལ་ཆེན་མོ་སྐད་ཆ་ད་ག་རང་རེད། མི་མང་པོ་ཅིག་མེར་སྲེག་བཏང་པ་རེད། མི་མང་པོ་ཅིག་ལ་བ་རེད། མི་མང་པོ་ཅིག་བཙོན་འཇུག་བྱས་པ་རེད། ད་དེ་ཡིན་ན་ང་ཚོ་ཡིན་ན་ད་ང་ཚོ་གི་འདོད་བློ་གང་པའི་ཅིག་དོན་དག་ཅིག་འགྲུབ་ཡོད་པ་རེད་པས་ཟེར་ན་འགྲུབ་རྩ་བ་ནས་ཡོད་པ་མ་རེད། ད་དེ་ལས་ད་ལྟ་ཡིན་ན་ད་སྡུག་རུ་བཏང་ཡོད་པ་རེད། ད་དེ་ཚོ་གི་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་པ་རེད། མི་མང་པོ་གི་ཚེ་སྲོག་ཤོར་ཡོད་པ་རེད། མི་མང་པོ་བཙོན་འཇུག་བྱས་ཡོད་པ་རེད། ད་ཡིན་པ་ཡིན་ན་ཡང་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་དེ་ད་ཅིག་རྒྱལ་སྤྱི་སྒང་ལ་ང་ཚོ་གང་ལ་གང་འཚམ་ཅིག་དྲིལ་བསྒྲགས་འགྲོ་ཡོད་པ་རེད། ད་ནི་ལྷག་པར་དུ་རྒྱ་ནག་གིས་ད་སྐྱག་རྫུན་བྱས་པ་དང་ཁོ་རང་ཚོ་གི་ཧམ་པ་བྱས་པ་དེ་ཚོ་ཚང་མ་ལ་ད་བརྡ་ལན་དེ་ཚ་བོ་ཅིག་ཕུལ་ཐུབ་ཡོད་པ་རེད་བསམ་བསམ་གི། ད་དེ་ག་དུས་ན་ང་ཚོ་འགྲོ་ཅིག་རེད་བསམ་གི་ཡོད། ལོ། ཨ་ནི་སྤྱི་ལོ་2008ཀྱི་ཟླ་བ་3པའི་ནང་ལོགས་ལ་དོན་གྲུབ་དབང་ཆེན་ལགས་ཁྱེད་རང་བོད་ཀྱི་ས་ཆ་ག་པར་ཡོད་ན། དེ་དུས་ང་ད་ཨ་མདོ་ལ་ཡོད་རེད། ཨ་མདོ་ས་གནས་ག་གེ་ཡོད་ན། ཨ་མདོ་ས་གནས་ད་ཨ་མདོ་ཟི་ལིང་གི་མངའ་ཁོངས་ད་འབའ་རྫོང་ཟེར་རེད། དེ་ནས་ང་འཇུ་ས་ད་ང་འབའ་རྫོང་ལ་འགྲོ་དགོས་ཡོད་རེད། འབའ་རྫོང་ནས་འཛིན་བཟུང་བྱས་པ་རེད། ད་འཛིན་བཟུང་བྱས་རྗེས་ཀྱི་བཀའ་རྒྱ་དེ་འདྲ་ཅིག་ག་ཡོད་པ་མ་རེད། ཁོང་ཚོ་སུན་ཆགས་པ་ཁོང་ཚོ་དཔང་རྟགས་དེ་འདྲ་ཅིག་ག་ཡོད་པ་མ་རེད། ད་བོད་ནང་ནས་ཅིག་བོད་མི་རིགས་ལ་ཤ་ཞེན་ཡོད་མཁན་རྒྱ་ནག་གཞུང་ལ་ད་ག་དུས་ཡིན་ན་ཅིག་གྲོང་ཆུང་བྱེད་མཁན་དེ་ཚོ་ག་དུས་ཡིན་ན་ཁོང་ཚོ་བཟུང་ཆོག་ཆོག་བྱས་ནས་ད་དེ་འདྲ་ཅིག་ང་གཅིག་པུ་མ་རེད། མི་མང་པོ་དོགས་པ་ཡོད་རྒྱུ་མི་མང་པོ་དེ་འདྲ་ད་འཛིན་བཟུང་བྱེད་དགོས་ཡོད་པ་རེད། ད་2008ཀྱི་ཕྱི་ཟླ་3པའི་ཚེས་པ་26ལ་འཛིན་བཟུང་བྱས་པ་རེད། ད་དེ་འདྲ་ད་བོད་ཀྱི་ས་ཆ་ག་ས་ག་ནས་ད་ཞི་བའི་ངོ་རྒོལ་མང་པོ་བྱས་ཡོད་པ་རེད། ད་ད་ག་ནང་བཞིན་མི་དེ་འདྲ་ད་མང་པོ་དོགས་པ་ཡོད་རྒྱུ་དེ་འདྲ་ངས་གོང་ནས་བཤད་པ་ནང་བཞིན་མི་མང་པོ་ཅིག་ད་ཅིག་འཛིན་བཟུང་བྱས་ནས་ག་བ་ཁྲིད་པ་ཡིན་ན་ཧ་གོ་གི་མེད་པ་ད་ལབ་རྒྱུ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་ཡང་དེ་འདྲ་ཅིག་འཛིན་བཟུང་བྱེད་རྒྱུ་རེད། རེད་རེད་རེད། བྱས་ཙང་2008ཀྱི་ད་ས་བྱི་ཞི་རྒོལ་ཆེན་མོ་འདི་གློ་བུར་ཐོལ་རྒྱག་ལ་བྱུང་པ་ཅིག་རྩ་བ་ནས་མ་རེད། ད་ལྟ་གོང་ལ་ང་ཚོ་དོན་གྲུབ་དབང་ཆེན་ལགས་ཁྱེད་རང་གིས་གསུངས་སོང་། ད་བོད་ནང་གི་ད་ཆོལ་ཁ་གསུམ་གྱི་བོད་མིའི་སེམས་ནང་གི་ད་དཀའ་ངལ་འདི་སེལ་ཐུབ་མེད་པའི་དབང་གིས་ཡིན་པས་ན་59ནས་ད་ལྟ་བར་ལ་མུ་མཐུད་དཀའ་ངལ་འཕྲད་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད། དེའི་བར་ལ་ཡིན་པས་ན་ལས་ལོ་རབས་80འི་ནང་ལོགས་ལ་ད་ག་ནང་བཞིན་གྱི་ད་བོད་ཀྱི་རྒྱལ་ས་ལྷ་ས་ནས་ངོ་རྒོལ་གྱི་ལས་འགུལ་མང་པོ་ཅིག་གི་ཐོན་ཡོད་རེད། ད་དེ་འདྲ་ཅིག་གི་ཐོག་ནས་ནི་2008ཀྱི་ལོ་ལ་ཡིན་པས་ན་ཨ་ནི་བོད་ས་ཡོངས་ནང་ལོགས་ལ་ཁྱབ་པའི་ལས་འགུལ་ཅིག་གི་ཆགས་བསྡད་ཡོད་རེད། དོན་གྲུབ་དབང་ཆེན་ལགས་ཁྱེད་རང་ཨ་ནི་སྐབས་དེ་དུས་འཛིན་བཟུང་མ་བྱེད་གོང་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་ཀྱི་ས་ཆ་ད་མང་པོའི་ནང་ལོགས་ལ་ཕེབས་ཡོད་རེད། ཨ་ནི་ཁྱེད་རང་བོད་ཀྱི་ས་ཆ་དེ་གའི་ནང་ལོགས་ལ་ཕེབས་དུས་བོད་མི་ཚོ་དང་འབྲེལ་བ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་ལ་སེམས་ཚོར་ག་འདྲས་བྱུང་གནང་སོང་། ད་ས་གནས་མ་འདྲ་ནང་ལོགས་ལ་གནས་སྟངས་མ་འདྲ་ཆགས་ཀྱི་ཡོད་རེད། ད་དམིགས་བསལ་ཁྱེད་རང་ནི་དབུས་ཁུལ་ལ་སླེབས་དུས་ག་འདྲས་རེ་ཅིག་ཡོད་ན་ཡང་མདོ་སྟོད་མདོ་སྨད་ལ་ཅིག་གི་བོད་མི་དང་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡང་གནས་སྟངས་ག་འདྲས་རེ་ཅིག་ཆགས་ཀྱི་ཡོད་ན། ཁྱེད་རང་གིས་དངོས་སུ་གི་ས་གནས་ཁག་ནང་ལོགས་ལ་ཕེབས་པའི་གནས་ཚུལ་འདི་གས་ང་ཚོར་ངོ་སྤྲོད་ཅིག་གནང་དང་། ད་ཁྱེད་རང་ལ་མྱོང་ཚོར་ཟབ་པོ་ཅིག་གི་བྱུང་ཡོད་ཀྱི་རེད་བསམ་པས། རེད། ཁྱེད་རང་གོང་ནས་བཤད་པ་ནང་བཞིན་88རྒྱ་ནག་གཞུང་གིས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཅིག་ངོ་རྒོལ་ཅིག་བྱས་པ་རེད། 2008རེད། 2008ཡིན་ན་ད་ག་རང་བཞིན་ད་དུས་ཁོ་རང་ཚོ་2008ཀྱི་རྩེད་འགྲན་ཚོགས་རྩེད་མོ་ཆེན་མོ་དེ་རྒྱ་ནག་ལ་ཐོབ་ཀྱི་སྒང་ལ་ཁོ་རང་ཚོ་གིས་ཅིག་རྒྱལ་སྤྱི་སྒང་ལ་ཁས་ལེན་འདྲ་མིན་སྣ་ཚོགས་ཅིག་བྱས་ཡོད་རེད། ད་ག་ནང་བཞིན་བོད་མི་མང་མི་རིགས་ཀྱི་སེམས་ཀྱི་ནང་ལ་ད་ཧ་ལས་པའི་དཀའ་ངལ་ཆེན་པོ་ཅིག་དང་བཀའ་རྒྱ་བྱེད་ས་མེད་པ་ཅིག་ཆགས་ཡོད་རེད། ཁོ་རང་ཚོ་ཡིན་ན་ད་ཅིག་བོད་མི་རིགས་ལ་ཅིག་བདེ་སྐྱིད་ཀྱི་འཚོ་བ་རོལ་དགོས་ཡོད་པ། ད་དེ་འདྲའི་གི་ཅིག་བོད་ཀྱི་ནང་ལ་འཛུགས་སྐྲུན་དེ་འདྲའི་མང་པོ་བྱས་ཡོད་པ། ད་དེ་འདྲའི་གི་མང་པོ་ཅིག་དབར་གྲོགས་བྱེད་འགྲོ་རྒྱུ་བསམ་པ། ད་ལོ་འཁོར་50གི་རིང་ལ་བོད་ཀྱི་ནང་གི་འཛུགས་སྐྲུན་དེ་བོད་མི་རིགས་ལ་འདོད་བློ་ཁེངས་པའི་འཛུགས་སྐྲུན་ཅིག་བྱས་ཡོད་པ་མ་རེད། བོད་མི་རིགས་ཀྱི་འདོད་བློ་ཁེངས་པའི་བདེ་སྐྱིད་ཀྱི་འཚོ་བ་ཅིག་རོལ་ཐུབ་ཀྱི་ཡོད་པ་མ་རེད། ད་དེ་ལོ་དུས་ཐོག་བོད་ཀྱི་ཆོས་དང་རིག་གཞུང་མང་པོ་ཅིག་ཉེན་ཁ་འགྲོ་རྒྱུ་བསམ་པ། ད་མི་ཚང་མ་གི་གོ་སྐབས་ཅིག་བཟུང་ནས་ད་ཅིག་ག་དུས་ཡིན་ན་ད་རྒྱ་ནག་གཞུང་ཁང་ཚོ་ཡིན་ན་ད་ཅིག་བོད་ནང་ནས་གནས་ཚུལ་ཅིག་བྱུང་རྒྱུ་བསམ་པ་ཕྱི་ལོགས་ནས་ངན་སྐུལ་བྱས་པ་དང་། ད་དེའི་ནང་བཞིན་ཅིག་མི་མང་དེ་འདྲའི་འདྲ་མི་འདྲ་འཛུགས་ཀྱི་ཡོད་རེད། ཁོང་ཚོ་ཡིན་ན་ད་ཅིག་ཕྱི་ལོགས་ད་མི་གི་བསམ་བློ་འཁྲུག་པོ་ཡོད་རེད། ད་མི་སོ་སོ་གི་ཅིག་མཐོང་རྒྱུ་དང་སོ་སོ་གི་ཅིག་མི་རིགས་ཀྱི་དོན་དག་བྱེད་རྒྱུ་དེ་མི་གཞན་དག་གི་ངན་སྐུལ་བྱས་ནས་ད་དེ་འདྲའི་གི་མི་མང་འདྲ་མིན་སྣ་ཚོགས་ཡོད་ཀྱི་ཡོད་རེད། ང་རང་ནང་བཞིན་ན་ད་ག་རང་མི་མང་དེ་ཐུག་པ་རེད། གློག་བརྙན་དེ་བསྟན་ནས་ཚར་རྒྱུ་བསམ་པ་ད་ཁོ་ད་2008རྩེད་མོ་དེ་ཚུགས་ནས་གློག་བརྙན་བསྟན་ནས་དེ་བྱེད་རྒྱུ་བསམ་པ་ཁོང་ཚོ་ང་ལ་མི་མང་དེ་འདྲ་ཐུག་པ་རེད། ད་ཕ་མ་དང་ཕྲུ་གུ་དེ་ཚོ་ཕྱི་ལོགས་ལ་ཡོད་པ་རེད། ཨ་ནི་གཞོན་ནུ་ཚོགས་པ་གི་ངན་སྐུལ་བྱས་ནས་ངས་ད་གློག་བརྙན་དེ་མ་བསྟན་ན། ཕ་མ་བུ་ཕྲུག་དེ་ཚོ་གི་ཚེ་སྲོག་ལ་ཉེན་ཁ་ཡོད་རེད། དེ་འདྲས་བྱས་ན་ཁྱོད་རང་མ་ར་བཙོན་ཁང་ནང་ནས་གློད་གྲོལ་གཏོང་དགོས་རེད། ད་དེ་འདྲས་ཀྱི་ཉེས་འཛུགས་དང་ད་དེ་འདྲས་ཀྱི་ཞི་དྲག་གཉིས་ཀའི་སྒོ་ནས་བཙོན་པ་མང་པོ་ལ་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་ང་ཚོ་བརྙན་འཕྲིན་ནང་ནས་མཐོང་ཡ་ཡོད་རེད། ཁོ་རང་ཚོ་ཡིན་ན་ད་བཟང་འཛིན་མེ་སོ་གཏོང་རྒྱུ་དེ་ཚོ་མི་མང་པོ་ཅིག་ཁོ་རང་ཚོ་དེ་འདྲས་ཅིག་བརྙན་འཕྲིན་ནང་བསྟན་གྱི་འདུག་བ། ད་དེ་འདྲས་ཅིག་ངན་སྐུལ་བྱས་ཡོད་རེད། རྒྱ་གར་ནས་དེ་འདྲས་ད་རྒྱ་ནག་གི་སྲིད་ཇུས་ནག་པོ་དེ་འདྲས་ཀྱི་ལག་བསྟར་བྱེད་ཀྱི་ཡོད་རེད། ད་ཁྱོད་རང་བཤད་པ་ནང་བཞིན་ད་ཅིག་བོད་ས་གི་ནང་ནས་བོད་ཀྱི་རྒྱལ་ས་ལྷ་ས་རེད། རྒྱལ་ས་ལྷ་ས་འདྲ་བོ་ཡིན་ན་ད་དེ་ཚེ་ཧ་ལས་པའི་ད་དན་རྟགས་ཆེན་པོ་རེད། ཨ་མདོ་དང་ད་ཁྱེད་ལ་བསྡུར་ན་ཅིག་ཨ་མདོ་འདྲ་བོ་ཡིན་ན་ད་ས་སྔ་མ་ཡིན་ན་ང་རང་སྔ་མ་ལོ་18་སྒང་ལ་ལྷ་ས་ཡོང་པ་རེད། དེ་དུས་སྒང་ལ་ཅིག་བོད་ལ་རྒྱལ་ཁབ་ཅིག་ཡིན་པ་ཧ་མ་གོ་བ་དེ་འདྲ་ཅིག་ཆགས་ཡོད་རེད། ད་ག་རེ་ཟེར་ན་བོད་ཀྱི་ཅིག་རྒྱལ་རབས་ལོ་རྒྱུས་དེ་ཚོ་ཚང་མ་རྩ་མེད་ལ་བཏང་ཡོད་རེད། ཨ་ནི་ཁོང་ཚོ་ག་དུས་ཡིན་ན་སློབ་གསོ་བཏང་ཡ་དེ་རྒྱ་ནག་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་པ་ད་གཞོན་སྐྱེས་དེ་ཚོ་ལ་དེ་འདྲའི་གི་ཤུགས་རྐྱེན་ཅིག་ཐེབས་ཡོད་རེད། ད་ཡིན་པ་ཡིན་ན་2008་དེ་ཚེ་ཙམ་པ་ད་བརྡ་འཕྲིན་ཚུ་ག་ཅིག་སླེབས་ཡོད་རེད། ག་ལེ་ག་ལེ་མི་ཚང་མ་གོ་རྟོགས་སད་ནས་འགྲོ་གི་ཡོད་རེད། ད་དེ་མཁྱེན་ཤོག་ཡིན་ན་ད་ག་རང་བཞིན་གྱི་ད་མི་ཚང་མ་གི་ཅིག་སྡུག་བསྔལ་དང་མི་ཚང་མ་གི་སེམས་ནང་གི་སྐད་ཆ་བཤད་རྒྱུ་དེ་གཅིག་པ་རེད། ད་བོད་རང་དབང་དང་རྒྱལ་བ་རིན་པོ་ཆེ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཨ་རི་གྲོས་ཚོགས་ཀྱི་ད་གསེར་གྱི་རྟགས་མ་དེ་ཕུལ་རྒྱུ་དེ་ང་ཚོ་པ་རེད། དེ་བསྟན་རྒྱུ་བསམ་པ་གཞོན་སྐྱེས་ཡིན་ན་འདྲ་རྒན་པ་ཡིན་ན་འདྲ་ཚང་མ་མིག་ནང་ནས་མིག་ཆུ་མ་ཐོན་པ་དང་ཚང་མ་གི་ད་ཅིག་བོད་ཀྱི་ཅིག་གནས་ཚུལ་ལ་དོ་སྣང་མི་བྱེད་པ་དེ་འདྲ་གཅིག་ཀྱང་ཡོད་མ་རེད། བྱས་ཙང་ཁྱེད་རང་ཡང་དབུས་ཁུལ་ལ་ཕེབས་དུས་དབུས་ཁུལ་གྱི་ས་ཆ་ག་པར་ག་པར་ཕེབས་ཡོད་ན། དབུས་ཁུལ་གྱི་ད་ང་ཡ་ར་ད་འཇིགས་བྲལ་གློག་བརྙན་ནང་ནས་མོ་ཊ་ནང་ནས་པར་རྒྱག་རྒྱུ་གཅིག་ཡོད་པ་རེད། དེ་ཕར་འགྲན་ཕར་ཚུར་འགྲོ་བ་རེད། འགྲན་ད་ང་ཅིང་རི་ཚང་དེ་ཚོ་ད་ལྷ་རྩེ་དེ་ཚོ་ཕར་ཚུར་འགྲོ་བ་ཡིན། དེ་ཚོ་ འགྲམ་བར་དུ་སོང་དུས་ད་བལ་ཡུལ་གྱི་ས་མཚམས་བར་དུ་ཐད་ཡོད་ར། རེད། དེ་ཡིན་དུས་འདིའི་ལམ་བར་ལ་ཡིན་པས་ན་གཞིས་ཀ་རྩེ་བརྒྱུད་དགོས་ཀྱི་ཡོད་རེད། ད་ལྟ་འགྲམ་ནས་གཉའ་ལམ་བྱས་དིང་རི་ཨ་ནི་ལྷ་རྩེ་དེ་གི་ས་སྐྱ་ཁུལ་དང་ཨ་ནི་གཞིས་ཀ་རྩེ་གྲོང་ཁྱེར་དང་རྒྱལ་རྩེ་ཟེར་བྱས་ཨ་ནི་གཞི་ནས་ལྷ་ས་ཟེར་བྱས་འདིའི་ལམ་བར་ལ་ཐད་དུས་འདིའི་ཁུལ་ལ་མང་ཆེ་འདི་ད་ཞིང་པའི་ས་ཁུལ་ཆགས་བསྡད་ཡོད་རེད། ཁོང་ཚོའི་འཚོ་བའི་གནས་སྟངས་ག་འདྲས་རེ་ཅིག་གཟིགས་ཡོད་ན། ཁོང་ཚོས་ད་ག་ནང་བཞིན་གྱི་སེམས་ནང་གི་དཀའ་སྡུག་འདི་གས་ཁྱེད་རང་བཀའ་མོལ་གནང་པའི་བརྒྱུད་རིམ་ནང་ལོགས་ལ་མང་པོ་ཅིག་གི་མངོན་ཐུབ་ཡོད་ཀྱི་རེད་བསམ་གི། བརྙན་པར་ཅིག་བླངས་ཡོད་པ་རེད། ངས་ཁོང་ཚོ་དྲི་བ་དྲིས་ལན་དེ་འདྲས་ཡོད་པ་རེད། ཡིན་པ་ཡིན་ནའང་ད་ཁོང་ཚོ་མ་ར་ཨ་མདོ་ནང་བཞིན་མ་རེད། དེ་སྲིད་པའི་དོགས་གི་དོགས་དེ་ཅིག་དམ་དྲག་འདྲ་བོ་ཤུགས་ཆེན་པོ་འདུག་ཁོང་ཚོ་ཡིན་ན་ད་དེ་ནས་དོགས་པ་མང་པོ་ཅིག་བྱེད་ཀྱིན་འདུག་ད་ཁོང་ཚོ་ཅིག་སེམས་ཤུགས་མེད་རྒྱུ་ལ་རྒྱ་མེད་རྒྱུ་དེ་འདྲས་མ་རེད། ཁོང་ཚོ་ད་རྒྱ་ནག་གི་ཅིག་རྒྱ་མི་གཞུང་གི་གསང་བའི་ལས་ཁུངས་ཀྱི་གསང་ཉུལ་བ་དེ་འདྲས་མིན་འགྲོ་ཟེར་ནས་ཁོང་ཚོ་དོགས་པ་མང་པོ་བྱེད་ཀྱིན་འདུག་ད་ཁོང་ཚོ་སྐད་ཆ་བཤད་ཡ་ད་དེ་འདྲས་སྒང་ལ་བཤད་ཐུབ་ཡོད་པ་མ་རེད། མི་ཁ་ཤས་ཅིག་གིས་བཤད་ཡོད་པ་རེད། ཡིན་པས་ན་ཁོང་ཚོ་ད་ང་ཚོ་དང་བོད་མི་རིགས་དང་འབྲེལ་བ་ཡོད་རྒྱུ་མ་རེད། ད་འཚོ་བ་གི་སྒང་ནས་དེ་ཚོ་ཁོང་ཚོ་ལས་ཀ་བྱེད་སྟངས་ད་དེ་ཚོ་སྒོ་ནས་དེ་ཚོ་ཅིག་རྒྱུས་ལོན་བྱེད་ཐུབ་ཡོད་པ་རེད། ད་དེ་ཚོ་མང་པོ་ཚང་མ་སྐོར་ར་བརྒྱབ་ནས་ཡོང་པ་རེད། ད་ལྷ་ས་ཡོང་ནས་ལྷ་ས་གི་ད་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ཐུག་ནས་སྐད་ཆ་བཤད་དེ་རྗེས་བསམ་པ་ཁོང་ཚོ་ཚང་མ་ད་མཉམ་འབྲེལ་བཙོན་ཁང་ནང་ནས་ལོ་མང་པོ་མྱངས་ནས་ཡོང་རྒྱུ་རེད། ཁོང་ཚོ་གིས་ཅིག་ད་བྱེད་ཡག་གི་འདོད་པ་ཤུགས་ཆེན་པོ་ད་འདུག་ཡིན་ན་ད་ངས་ཁོང་ཚོ་ཅིག་བསམ་བློ་ཅིག་བཏང་དུས་ཙམ་པ་སྔས་མ་ཡི་བཙོན་ཁང་ནང་ནས་སྡུག་པོ་མང་པོ་མྱངས་ཡོད་རེད། ད་ལྟ་ཡིན་ན་བཙོན་ཁང་ནང་འགྲོ་དགོས་ཡ་ད་འགྲོ་ཤག་ཤག་རེད། དེ་ཚང་མ་ལུས་སྟངས་འདྲ་བོ་བྱེད་དགོས་ཀྱི་རེད། དེ་བྱས་ཙམ་པ་ང་ཁོང་ཚོ་སྐད་ཆ་བཤད་ཙམ་པ་ཁོང་ཚོ་ཡིན་ན་ད་ས་ནང་ནས་སྡུག་བསྔལ་ཅིག་དང་ག་དུས་ཡིན་ན་ད་ཅིག་ཉེས་སྤྱོད་ཤོར་ཡིན་དང་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ཕྱི་ལོགས་ལ་ད་ད་རེས་ཀྱི་འདི་ང་ཚོ་ཚང་མ་གི་གོ་སྐབས་འདི་དམ་འཛིན་བྱས་ན་ཡག་པོ་འདུག་ཅིག་ཚང་མ་གི་ད་སྐད་ཆ་བཤད་རྒྱུ་དེ་ད་གཅིག་མཚུངས་འདྲ་བོ་རེད། སྐད་ཆ་བཤད་པ་དེ་གཅིག་མཚུངས་ད་གཅིག་པ་ར་གཅིག་ཆགས་ཀྱི་ཡོད་རེད་པ། རེད། ད་གཅིག་པ་རེད། བོད་ཀྱི་ད་བོད་མི་ས་ཡ་དྲུག་གི་སྡུག་བསྔལ་དེ་གཅིག་པ་རེད་བ། ཁོང་ཚོ་ད་ང་ཚོ་ཚང་མ་གི་སེམས་ནང་གི་སྡུག་བསྔལ་གཅིག་པ་རེད། ཨ་ནི་དེ་གི་ད་དམ་དྲག་བྱེད་ཕྱོགས་ད་དེ་ཚོ་གི་སྒང་ནས་ད་མ་འདྲ་བ་ད་དེ་ཚོ་ཁྱད་པར་ཆེན་པོ་འདུག་དབུས་དང་ཨ་མདོ་ཁམས་ཕྱོགས་ལ་ད་ཨ་མདོ་ད་ཁམས་ཕྱོགས་གཉིས་ཀ་དེ་ཚོ་གུ་ཡངས་པོ་འདུག་ཁྱེད་རང་ཡང་ཁམས་ཁུལ་གྱི་ས་ཆ་ག་པར་ག་པར་ཕེབས་ཡོད་ན། ཁམས་ཁུལ་གྱི་ད་ང་ཡུལ་ཤུལ་ད། ད་ཡུལ་ཤུལ་ན་ཡུལ་ཤུལ་ཨ་མདོ་གི་ནང་རེད། ད་མཚོ་སྔོན་ཞིང་ཆེན་ཁོངས་རེད་བ། ཡུལ་ཤུལ་དེ། རེད། མཚོ་སྔོན་ཞིང་ཆེན་ཁོངས་རེད། ད་དར་རྩེ་མདོ་དེ་ཅིག་འགྲོ་བ་རེད། དར་རྩེ་མདོ། སི་ཁྲོན་ཞིང་ཆེན་གྱི་ཁོངས་སུ་བཅུག་ཡོད་རེད་བ། ད་དར་རྩེ་མདོ་དེ་ཡིན་པས་ན་ད་ལྟ་ཡིན་པས་ན་ད་ལྟ་སི་ཁྲོན་ཞིང་ཆེན་གྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ནང་ལོགས་ནས་ཡང་གྲོང་ཁྱེར་ཅིག་ཆགས་ཀྱི་ཡོད་རེད་བ། ལྟེ་གནས་ཀྱི་གྲོང་ཁྱེར་ཅིག་ལོ་ལོ། ད་དེ་རྒྱ་ནག་གི་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་ས་གི་ལྟེ་གནས་ཅིག་ཆགས་ཀྱི་ཡོད་རེད། ད་དེ་ས་ཆ་མང་པོ་ཅིག་རྒྱ་མི་གིས་ཟིན་ཡོད་རེད། ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལས་གཉེར་ནོ་དེ་ཚོ་ཚང་མ་རྒྱ་མིས་ཆགས་ཡོད་རེད། བྱས་ཙང་ད་ཁམས་ཀྱི་ས་ཁུལ་ནང་ལ་ཕེབས་ཡོད་རེད། དེ་བཞིན་ད་ཨ་མདོ་ཁུལ་ལ་ཁྱེད་རང་ཡང་རྒྱ་ཆེན་པོ་ཅིག་ཕེབས་ཡོད་ཀྱི་རེད་བསམ་གི། ད་ཁྱེད་རང་ཨ་མདོ་ས་གནས་རང་ནས་ཡིན་དུས། རེད། ཨ་མདོ་ས་ཆ་ད་མང་པོ་འགྲོ་བ་རེད། ད་ཨ་མདོ་ནང་ལོགས་ནས་ད་ང་ཚོ་གི་འཇིགས་བྲལ་གློག་བརྙན་ནང་མང་ཆེ་བ་ཨ་མདོ་ས་ཆ་ནས་བཤད་ཡོད་རེད། ད་ཁོང་ཚོ་གི་དེ་ནས་ད་ཅིག་རོང་འབྲོག་གི་འཚོ་བ་དཀའ་ངལ་འཕྲད་དགོས་ཡོད་པ། ད་ཅིག་ཞིང་པ་ཟིག་ན་ཞིང་ཁ་དེ་ཚོ་གཉེར་མ་ཆོག་པ། ད་དེ་འདྲའི་གི་ཅིག་དཀའ་ངལ་མང་པོ་ཅིག་འཕྲད་དགོས་ཡོད་རེད། གི་ཐོག་དེ་ལྷག་པར་དུ་ད་ཅིག་བོད་མི་རིགས་ལ་འདོད་པ་ཡོད་མེད་མ་ལྟོས་པ་ད་བཙན་དྲག་དབང་གིས་གནས་སྤོ་མི་འཇུག་གོ་ནས་དེ་འདྲའི་མང་པོ་ཅིག་ད་ང་ཚོ་འཇིགས་བྲལ་གློག་བརྙན་ནང་བཤད་ཡོད་རེད། ད་ག་ནང་བཞིན་ང་རང་ཡིན་ན་ད་ག་ནང་བཞིན་མཐོང་ཡོད་རེད། ད་ང་རང་ཡིན་ན་མང་ཆེ་བ་བསྡད་ས་དེ་ད་ལྷ་ས་ཡོང་ནས་92ལ་ལྷ་ས་ཡོང་ནས་ད་མང་ཆེ་བ་ལྷ་ས་ནས་བསྡད་པ་རེད། བྱས་ཙང་ཁྱེད་རང་ད་མང་ཆེ་འདི་ལྷ་སར་བསྡད་པ་ཡིན་གསུང་གི། ཡིན་ནའི་ལས་ཁྱེད་རང་བོད་ཀྱི་ས་ཁུལ་མང་པོ་འདི་གའི་ནང་ལོགས་ལ་ཕེབས་པའི་བརྒྱུད་རིམ་ནང་ལོགས་ལ་སྐབས་དེ་དུས་ཁྱེད་རང་གིས་ནི་འཇིགས་བྲལ་གྱི་ད་གློག་བརྙན་འདི་པར་ལེན་བྱེད་བཞིན་པའི་སྐབས་ཅིག་ཆགས་ཡོད་རེད། བྱས་ཙང་ཅིག་གིས་ཁྱེད་རང་གིས་དངོས་གནས་ད་བོད་ཀྱི་ས་ཆ་ནང་ལོགས་ཕྱིན་པ་ཡིན་ན་བོད་མི་ཚོས་ནི་སོ་སོའི་བསམ་འདུན་འདི་ག་ཚོད་ཅིག་བཤད་ཕོད་ཀྱི་རེད་བསམ་པ་དང་། ཡང་ན་ཅིག་གིས་དབུས་ཁུལ་ལ་ཐད་དུས་འདི་ག་ཚོད་ཅིག་དམ་དྲག་གི་དབང་གིས་བཤད་མ་ནུས་ཡག་གི་རྣམ་པ་འདི་འདྲ་མང་པོ་ཅིག་པར་ལེན་མ་བྱེད་གོང་ནས་ཁྱེད་རང་གིས་ཚོད་དཔག་གནང་ཡོད་ཀྱི་རེད་པ། ད་དང་པོ་དེ་ང་ཚོ་ད་དེབ་མང་པོ་ལས་པ་རེད། དེབ་མང་པོ་ལས་དེ་ཅིག་བསམ་པ་དང་ད་གོང་ས་མཆོག་གི་གསུང་དེབ་ད་དེ་འདྲའི་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་700གི་སྙན་ཞུ་ད་བྱ་དགའ་པ་སི་ཐོ་བརྗེ་རེས་ད་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་དེབ་མང་པོ་ཅིག་དྲན་དེབ་མང་པོ་ཅིག་ལས་པ་རེད། དེབ་མང་པོ་དེ་ང་ཚོ་བོད་ཀྱི་ད་ས་ཆ་མང་པོ་ཅིག་ལ་མི་མང་པོ་ཅིག་གིས་དྲན་ཡོད་པ་རེད། དྲན་ནས་དེ་ཅིག་བསམ་པ་དེ་བོད་ཀྱི་ས་ཆ་དེ་ཚོ་མང་པོ་ད་ཅིག་རྒྱུས་ལོན་བྱས་ཡོད་པ་རེད། ད་ལྷག་པར་དུ་ལྷ་ས་ཡིན་ན་ད་ཁག་པོ་རེད། ལྷ་ས་ཡིན་ན་ག་དུས་ཡིན་ན་ཨ་མདོ་ནང་བཞིན་མ་རེད། ད་ཁྱིམ་ཚང་གི་ནང་ཅིག་ལོག་བཤད་ཅིག་གི་ལྟ་རྟོག་ཅིག་གི་དེ་འདྲའི་མང་པོ་ཡོང་གི་རེད། ད་ཁ་ཤས་ཡོང་ན་རྒྱལ་བ་རིན་པོ་ཆེ་གི་པར་ཡོད་པས་པར་རྒྱག་མ་ཆོག་པ། ནང་ལ་པར་བཞག་མ་ཆོག་པ་དེ་འདྲའི་གི་མང་ལ་ས་མང་ད་ས་ཡིག་རྒྱག་གི་ཅིག་དེ་འདྲའི་མང་པོ་ཅིག་ལས་འགུལ་རབ་དང་རིམ་པ་སྤེལ་དགོས་ཡོད་རེད། ལྷ་ས་འདྲ་བོ་ཡིན་ན། ད་ཨ་མདོ་ཡིན་ན་དེ་ཚོ་གང་ལ་ཡང་དེ་ཚེ་གུ་ཡངས་པོ་འདྲ་བོ་ཅིག་འདུག་གོང་ས་མཆོག་གི་པར་ད་དེ་འདྲའི་གི་ཐོག་དེ་མང་པོ་ཅིག་ཚོང་ཁང་ད་དེ་ཚོ་ནང་ནས་མང་པོ་གཏོང་དགོས་ཡོད་རེད། ད་ཁ་ཡིན་ན་ད་ག་ནང་བཞིན་རེད། ལྷ་ས་ནང་བཞིན་གུ་དོག་པོ་ད་མ་རེད། ད་དང་པོ་ནས་དེ་ཚོ་བསམ་པ་ང་ཚོ་སྐད་ཆ་ད་དེ་བཤད་རྒྱུ་ཚོ་བསམ་པ་ང་ཚོ་དེ་ཚོ་གཏོང་རྒྱུ་ཚོ་བསམ་པ་ཅིག་དེ་ངས་རྒྱུ་ཚོ་བསམ་པ་མི་མང་པོ་ཅིག་གིས་ད་ཅིག་གུས་བརྩི་བྱེད་སྟངས་ད་ཅིག་ད་སྣེ་ལེན་བྱེད་སྟངས་དེ་ཚོ་ད་ཧ་ལས་པའི་ཡག་པོ་འདུག་ད་མི་མང་པོ་ཅིག་ངུ་གི་འདུག་པས། གི་བོད་ཡིག་མ་ཤེས་ནི་དེ་འདྲ་ཡིན་ན་ད་ཡང་མི་ཅིག་གིས་ཅིག་སེམས་ཀྱི་ཞི་བདེ་ད་དེ་ཚོ་ལ་བལྟས་ན་སོ་སོ་གི་སེམས་ལ་ཅིག་བདེན་པ་ད་དེ་ཚོ་མ་ར་ནང་ཡ་ད་དེ་ཚོ་ལ་ཁྱད་པར་ཡོད་པ་ད་དེ་འདྲའི་གི་མང་པོ། དེ་སྐུ་ཞབས་དེ་ཚོ་ཡིན་ན་ཅིག་གནས་ཚང་ད་དེ་ཡིན་ན་མཆོད་ཁང་ད་དེ་ཚོ་ནང་ནས་ད་དཔེ་གུས་བརྩི་ཆེན་པོ་གི་ད་མགྲོན་པོ་ཅིག་རྩ་ཆེན་པོ་དེ་འདྲའི་གི་ནང་བཞིན་གི་ཚོར་སྣང་ཅིག་ཡོང་གི་འདུག་དེ་ཡོང་དུས་ཙམ་པ་ཏན་ཏན་འཇིགས་བྲལ་གློག་བརྙན་གི་དྲི་བ་དེ་ཚོ་བྱེད་དུས་ཙམ་པ་ཁོང་ཚོ་ཕན་ཐོགས་ཅིག་ཡོང་གི་ཡོད་བསམ་སོང་། ཨ་ཡ་དེ་བྱེད་དུས་ཙམ་པ་ད་ནང་བཞིན་ཁོང་ཚོ་ད་ཡིད་ཆེས་མ་ཆེས་མ་གཏོགས་ད་ཁོང་ཚོ་གི་ཅིག་བཤད་ཕོད་མ་ཕོད་དེ་འདྲའི་གི་གནད་དོན་ད་མ་རེད། ད་གཙོ་བོ་དེ་རྒྱ་ནག་གཞུང་གི་ད་སྲིད་བྱུས་འདྲ་མི་འདྲ་བཀོད་ནས་བོད་རིགས་ནང་ཚན་ལ་ཅིག་ནང་ཚགས་ལ་མཐུན་པོ་མེད་པ། ཕ་རོལ་ལ་ཅིག་དཀྲུག་ཤིང་འཕེན་ཡག་གི་དེ་འདྲའི་གི་སྲིད་བྱུས་མང་པོ་ཅིག་ལག་བསྟར་བྱེད་དགོས་རེད། ད་དེ་མ་གཏོགས་ཁོང་ཚོ་བཤད་ཕོད་མ་ཕོད་དེ་འདྲའི་ད་རེད་མི་འདུག་ད་ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་ཐུབ་པ་ཡིན་ན་ཁོང་ཚོ་ཚེ་སྲོག་དེ་ཤོར་ན་ཡང་ད་འགྱོད་པ་ཚུལ་ཚད་མེད་ཅིག་ཁོང་ཚོ་དེ་འདྲའི་གི་ད་སྤོབས་པ་ཆེན་པོ་གི་སྒང་ནས་སྐད་ཆ་བཤད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁྱེད་རང་བོད་ཀྱི་ས་ཆ་མང་པོར་ཕེབས་ཡོད་རེད། བོད་པ་མང་པོ་ཅིག་དང་བཀའ་མོལ་གནང་ཡོད་རེད། དེའི་ནང་ལོགས་ནས་ཡང་སྐབས་དེ་དུས་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ལས་འགུལ་འདི་མ་སྤེལ་གོང་གི་ད་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཕེབས་ཡོད་དུས། སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་ནང་གི་གཞུང་གི་ལས་བྱེད་པའི་སེམས་ཁམས་དེ་ཚོ་ག་འདྲ་རེ་བྱེད་ཀྱི་ཡོད་ན། བོད་པའི་ལས་བྱེད་པ། ད་བོད་པ་ལས་བྱེད་པ་དེ་ཚོ་ད་བརྒྱ་ཆ་གི་80ཙམ་དངོས་གནས་དྲང་གནས་ཀྱི་ད་ཧ་ལས་ཡི་བོད་མི་རིགས་ཀྱི་སྒང་ལ་ཤ་ཞེན་འདུག་ད་ལྷག་པར་དུ་ཁོང་ཚོ་ནི་རྒྱ་ནག་གི་སྲིད་བྱུས་དེ་ཧ་གོ་གི་ཡོད་རེད་བ། ད་ཁོང་ཚོ་ལ་ཉན་གྱི་ད་དབང་ཆ་དང་ཁོང་ཚོ་གི་ད་ཚེ་སྲོག་ལ་ཉེན་ཁ་ཡོད་རེད་མ་གཏོགས། ད་ཐད་གཅིག་ཏུ་རྒྱ་ནག་གཞུང་ལ་ཅིག་བྱེད་ཚུལ་དུ་རྒྱ་ནག་གཞུང་གི་ཅིག་སྲིད་བྱུས་དེ་ཚོ་ལ་འདོད་བློ་གང་ཡོད་པའི་ལས་བྱེད་ད་ངས་གཅིག་གི་མཐོང་མ་སོང་། ང་ཚོ་ལས་བྱེད་དེ་འདྲའི་མང་པོ་ཡོད་རེད། ད་ལྟ་འཇིགས་བྲལ་གློག་བརྙན་ནང་ཡང་ལས་བྱེད་ཁ་ཤས་ཀྱིས་སྐད་ཆ་བཤད་ཡོད་རེད། ཁོང་ཚོ་ཡིན་ན་ང་ཚོ་གི་དེ་ལ་དཔེ་དེ་ཐད་གཅིག་ཏུ་རྒྱབ་སྐྱོར་བྱས་ཡོད་རེད། དགེ་རྒན་རེད། ལས་བྱེད་རེད། ད་ཉེན་རྟོག་པའི་རིགས་དེ་ཚོ་ལ་ང་འགྲོ་བ་མེད། གཞན་གྱི་དགེ་རྒན་རེད། ད་ཅིག་སྤྱིར་བཏང་ངན་ཅིག་ལས་བྱེད་པ་དེ་ཚོ་ཡིན་ན་དཔེ་དེ་རྒྱ་ནག་གཞུང་ལ་ཐད་གཅིག་ཏུ་ངོ་རྒོལ་བྱེད་མཁན་ཅིག་རེད་མ་གཏོགས། ཅིག་རྒྱ་ནག་གཞུང་གི་ཅིག་སྲིད་བྱུས་དེ་ཅིག་ལས་བྱེད་ཡིན་ན་སུ་ཡིན་ན་ད་ལས་བྱེད་དེ་ཚོ་གི་གཙོ་བོ་ཁས་ལེན་གི་མ་རེད། རྒྱ་ནག་གཞུང་ལ་དཔེ་དེ་ཡིད་ཆེས་བྱེད་གི་མ་རེད། ཁོང་ཚོ་གི་ད་ཅིག་སྲིད་བྱུས་དེ་ཚོ་ཧ་གོ་གི་ཡོད་རེད། བྱེད་སྟངས་དེ་ཚོ་ཧ་གོ་དུས་ཙམ་པ། ད་ང་ཅིག་ངེས་མ་ཡིན་ན་ང་རང་ཡིན་ན་ད་ག་རང་ཅིག་ལས་བྱེད་ད་དེ་ཚོ་སྒང་ལ་ཁོང་ཁྲོ་ལངས་ཡ། ད་ཆབ་སྲིད་བཙོན་པ་དེ་ཚོ་གི་ཅིག་བོད་གི་ང་ཕྱི་ལོགས་ན་འདུག་སེ་ཡོང་རྒྱུ་ཡིན། འདི་གི་བཏང་སོང་ན་ང་དངོས་གནས་དྲང་གནས་ཁོང་ཁྲོ་ཟ་གི་ཡིན་ན་ཡང་སོ་སོ་ཅིག་2008ཀྱི་རྗེས་ལ་མི་མང་པོ་ཅིག་སོ་སོ་སྒང་ལ་གནས་ཚུལ་ཅིག་ཡོང་རྒྱུ་བསམ་པ། ཨ་ནི་རྗེས་ནས་ཉམས་མྱོང་ཅིག་སླེབས་སོང་། ད་ཁོང་ཚོ་བས་ཁག་མི་འདུག་རྒྱ་ནག་གི་མེ་མདའ་འོག་ནས་ཁོང་ཚོ་དེ་འདྲས་ཀྱི་ད་འཇིགས་སྐུལ་བྱེད་དགོས་ཡོད་རེད་བསམ་བསམ་གི་ད་བསམ་བློ་དེ་འཁོར་སོང་། ད་དེ་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་རེད། ཆབ་སྲིད་བཙོན་པ་ཅིག་ཡིན་ན་ཡང་བཟང་ཡང་དེ་ཚོ་ཁོ་འདི་འདྲས་བྱས་སོང་ཟེར་ཁོ་རང་ཚོ་བཙན་དང་དབང་གི་ནང་མི་ལ་ཡ་ད་ཇེ་ནང་བསྐུར་ནས་ཁོ་རང་ཡིན་ན་ད་བཙན་དང་དབང་གི་ད་ནུབ་ཕྱོགས་འདྲ་མིན་སྣ་ཚོགས་སྤངས་ནས་ད་སྐད་ཆ་དེ་བཤད་གི་འཇུག་གི་འདུག་བ། ཕྱི་ལོགས་ཀྱི་ངན་སྐུལ་བྱེད་རྒྱུ་ད་མི་གི་བསམ་བློ་དེ་འདྲས་བྱས་ནས་ཐོག་ནས་ད་ཕྱི་ལོགས་ལ་ཁོང་ཚོ་དྲིལ་བསྒྲགས་བྱེད་ཡ་གི་ཆེད་དུ་དེ་བྱེད་དགོས་ཡོད་ར། ད་སྐྱག་རྫུན་བྱེད་ཡ་གི་ཆེད་དུ་ད་རྒྱ་མི་བྱས་ཏེ་ཅིག་སྐྱག་རྫུན་བྱེད་ཡ་དང་ད་དེ་ཚོ་སྒང་ལ་ཁོང་ཚོ་ཉམས་མྱོང་འདྲ་བོ་ཅིག་ཐོན་འདུག་བ། ཉམས་མྱོང་ཐོན་འདུག་ཁོང་ཚོ་དེ་ནང་བཞིན་གྱི་འབྲེལ་བ་ཅིག་ཐོབ་གོ་ཡོད་ས་རེད། དེ་ཡིན་པས་ན་ལས་བྱེད་པའི་སེམས་ཁམས་དང་གནས་སྟངས་འདི་གའི་ཁྱེད་རང་གི་རྒྱུས་མངའ་ཅིག་བྱུང་ཡོད་ལ། དེ་དང་དུས་མཚུངས་ཁྱེད་རང་གིས་ནི་འཇིགས་བྲལ་གྱི་ད་དངོས་བཤུས་གློག་བརྙན་འདིའི་ནང་ལོགས་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་བཅར་འདྲི་ཅིག་ཞུས་གནང་ཡོད་རེད། སྐབས་དེ་དུས་བོད་པའི་གཞོན་སྐྱེས་ཚོས་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འདི་གའི་གི་ཐོག་ལ་དོ་སྣང་འདི་ག་འདྲ་ཅིག་ཆགས་འདུག་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཁོ་ཚོ་གང་ཚུགས་ནས་ད་རྩ་མེད་གཏོང་དགོས་རེད། རྒྱ་ནག་འདྲ་བོ་ཡིན་ན་ད་དམར་ཤོག་གཞུང་གི་སྲིད་བྱུས་དག་རང་ཁོང་ཚོ་སྲིད་བྱུས་སྒང་ལ་ད་ཆོས་ལུགས་དེ་ཚོ་ཅིག་སྐད་དང་རིག་གནས་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡོད་ཅེས་དེ་ད་ཁྲིམས་ལུགས་ཅིག་ཁོ་ཚོ་རྩ་ཁྲིམས་སྒང་ལ་དེ་ཡོད་པ་རེད། ད་དངོས་སུ་ལག་བསྟར་བྱེད་རྒྱུ་བསམ་པ་དེ་ཚོ་ཚང་མ་ད་རྩ་མེད་གཏོང་དགོས་ཡོད་རེད། སློབ་གྲྭ་གཅིག་ཡིན་ན་སློབ་ཚན་ད་དེ་ཚོ་ཉུང་རུ་གཏོང་དགོས་ཡོད་རེད། ཆོས་ད་ཅིག་ག་རེ་ཡེ་གི་སྒང་ལ་ད་དམ་དྲག་ཅིག་ཡོད་རེད། དེ་འདྲ་ཡིན་དུས་བསམ་པ་ ད་གཞོན་སྐྱེས་མང་པོ་ཅིག་གིས་སོ་སོའི་སྐད་དང་རིག་གནས་དེ་ཧ་ལས་པའི་དོ་སྣང་རེད། ད་ང་ཚོ་ཡིན་ན་སྔས་མ་ཡིན་ན་ད་དེང་སང་ནང་བཞིན་མ་རེད། ལས་འགུལ་དེ་ཚོ་དེ་དེ་ཡོད་པ་མ་རེད། ད་མི་མང་པོ་ཚང་མ་གཞོན་སྐྱེས་རྐྱང་རྐྱང་རེད། ཁོ་རང་ཚོ་གི་སོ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 ་གི་ཚོགས་པ་འདྲ་བོ་བཙུགས་ནས་ད་ས་ཆ་ག་ས་ག་བ་སོང་ནས་ད་ཉི་མ་རེ་ལ་ཁྲིད་ས་ད་དེ་ཚོ་གི་ལས་འགུལ་ཆུ་ཚོད་1་2་གི་ལས་འགུལ་ལ་ཁྲིད་ས་བཅངས་ནས་སོང་ནས་མི་དེ་ཚོ་ལ་ད་བོད་ཡིག་ལས་གི་འདུག་བ། བོད་ཡིག་བོད་སྐད་དེ་ཚོ་ཅིག་རྒྱག་ཤེས་པ། བོད་ཡིག་བོད་སྐད་ཧ་གོ་དགོས་ཡ་དེ་ཚོ་གལ་ཆེན་པོ་མཐོང་ནས་ཚང་མ་གཞོན་སྐྱེས་ཏག་ཏག་རེད། ཁོ་རང་ཚོ་དཔེ་ཆ་ཡོད་རྒྱུ་དེ་འདྲས་མ་རེད། བྱ་བ་ཡོད་རྒྱུ་དེ་འདྲས་མ་རེད། ཁོ་རང་ཚོ་སློབ་གྲྭ་འགྲོ་དུས་འགྲོ་རྒྱུ་ཞོར་ལ་ཨ་ནི་ཅིག་ཡར་ནང་གོང་ནང་གི་ད་གོང་སང་དེ་བར་སང་དེ་ལ་ཅིག་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་རིག་གནས་ད་དེ་ཚོ་ལ་ཧ་ལས་པའི་དོ་སྣང་བྱེད་ཀྱི་འདུག་ད་དེང་སང་ཡིན་ན་ད་ག་ནང་བཞིན་བྱེད་དགོས་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་ཡིན་ན་ད་དམ་དྲག་ཤུགས་ཆེན་པོ་ཅིག་བྱེད་དགོས་ཡོད་རེད། ཉི་ས་བརྒྱད་ཀྱི་རྗེས་ལ་ད་བོད་ཀྱི་ས་ཆ་གི་ཅིག་ཚོགས་པ་དང་དེ་ཚོ་བོད་ཡིག་ཁྲིད་མཁན་ཡོད་རྒྱུ་ད་སློབ་གྲྭ་སྒེར་གྱི་སློབ་གྲྭ་དེ་ཚོ་ཚང་མ་གཏོར་ཚར་བ་རེད། ད་གཏོར་ཚར་བ་ཡིན་ན་ད་ལྟ་ཡིན་ན་མང་ཚོགས་ད་གཞོན་སྐྱེས་མང་པོ་ཅིག་གིས་ད་བོད་པ་ཅིག་ཡིན་པ་ཆ་ནས་སོ་སོ་གི་ཅིག་ད་འགན་འཁྲི་དེ་ཕྲག་ལ་བླངས་ནས་ད་ས་ཆ་ག་ས་ག་ནས་ད་ལྟ་ཡིན་ན་སྐད་འཕྲིན་ཡིན་ན་འདྲ་ག་རེ་ཡིན་ན་ཤུགས་རྒྱག་གི་ཡོད་རེད། རྒྱ་ནག་གི་ད་ག་ནང་བཞིན་དམ་དྲག་བྱས་ནས་སྐད་བྱེད་དགོས་ཡོད་རེད། ད་ཁོང་ཚོ་གི་སེམས་ཤུགས་དང་ཁོང་ཚོ་གི་ཅིག་སེམས་དེ་ད་ལྟ་འགྱུར་བ་གང་ཡང་མེད་པ་བསྡད་ཡོད་རེད། ལོང་། བྱས་ཙང་ད་སྤྱི་ལོ་2008་ཀྱི་སྤྱི་ཟླ་3་པའི་ཚེས་10་ནས་ད་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བརྩམས་པའི་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དེ་ད་བོད་ས་ཡོངས་ནང་ལ་ཁྱབ་ཡོད་རེད་ལ། ཨ་ནི་དོན་གྲུབ་དབང་ཆེན་ལགས་ཁྱེད་རང་ཡིན་པའི་ནས་ལས་དེའི་གོང་ལ་ད་བོད་ཀྱི་ཆོལ་ཁ་གསུམ་གྱི་ས་གནས་མང་པོའི་ནང་ལོགས་ལ་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ས་བྱི་ཞི་རྒོལ་ཆེན་མོ་འདི་བྱུང་རྐྱེན་འདི་མང་ཚོགས་ཀྱི་ངོས་ནས་གཞུང་གི་སྲིད་བྱུས་ལ་མ་འདོད་པ་གཅིག་པུའི་ཐོག་ནས་ཐོན་པ་ཅིག་ཡིན་ན་ཡང་ཁྱེད་རང་གིས་དེ་ག་འདྲ་ཅིག་གཟིགས་ཀྱི་འདུག་ད་དེ་ད་མང་ཚོགས་རང་གི་ངོས་ནས་བྱུང་རྒྱུ་རེད་བསམ་གྱི་འདུག་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ད་ཅིག་ང་ཚོ་བོད་མི་རིགས་ཀྱི་ཡིན་ན་ག་དུས་ཡིན་ན་དེ་ལ་ངོས་ལེན་རྩ་བ་ནས་བྱེད་དགོས་ཡོད་པ་མ་རེད། ད་རྒྱ་ནག་གི་དབང་སྒྱུར་དེ་ང་ཚོ་ག་དུས་ཡིན་ན་མགོ་སྒུར་དགོས་ཡོད་པ་མ་རེད། ད་ངས་ད་ཅི་གོང་ནས་བཤད་པ་ནང་བཞིན་རེད། ང་ཚོ་གི་སེམས་དེ་ག་དུས་ཡིན་ན་རྒྱ་ནག་གཞུང་གི་དབང་སྒྱུར་བྱེད་ཐུབ་ཀྱི་ཡོད་པ་མ་རེད། ད་རྒྱ་ནག་ཡིན་ན་ཁོ་རང་ཚོ་དེ་ལ་ཞིབ་འཇུག་ཅིག་བྱས་ནས་ད་ངེས་པར་དུ་ཅིག་བོད་ཀྱི་གནས་སྟངས་དེ་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་ན་ད་ཅིག་དེ་ཐོག་དེ་ཅིག་རྒྱ་ནག་གཞུང་ཁོ་རང་ཚོ་ཡིན་ན་ཅིག་ད་དྲག་ལས་ཀྱི་ལས་ཀ་མང་པོ་ཅིག་བྱས་ཡོད་རེད། ཅིག་འཕྲོག་ཡ་དང་ཅིག་དྲག་ཡ་དང་ད་དེ་ཚོ་མང་པོ་ཅིག་བྱས་ཡོད་རེད། དེ་ཚོ་ཡིན་ན་ད་མང་ཚོགས་ཀྱི་དེང་སང་ད་བོད་ཀྱི་ནང་ཡིན་ན་འདྲ་ལྷ་ས་ཡིན་ན་འདྲ་ག་རེ་བྱེད་དགོས་རེད་ཟེར་ན་ཐོག་དང་པོ་དེ་རྒྱ་མི་གི་དམག་མི་དེ་འདྲ་ཡོང་བའི་སྒོ་ད་དེ་ཚོ་བཅག་ནས་དེ་བྱས་པ་རེད་ཟེར་གོ་རེད། དེ་ཚང་མ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་ང་ཚོ་ཡིན་ན་ད་ལྟ་ཡིན་ན་དེ་བསམ་བློ་གཏོང་དགོས་ཡ་ཅིག་ཁེལ་ཡོད་རེད། དང་པོ་ཡིན་ན་ང་ཚོ་ཞི་བའི་གི་བྱས་ཡོད་རེད་མ་གཏོགས་ཞི་བའི་སྐད་འབོད་བྱས་ཡོད་རེད་མ་གཏོགས་སྒོ་ད་དེ་ཚོ་བཅག་ཡོད་མ་རེད་ཟེར། དེང་སང་ཡིན་ན་རྒྱ་མི་དེ་འདྲའི་དམག་མི་གི་ད་དེ་འདྲའི་མང་པོ་ཅིག་ད་ལྷ་ས་ནས་བསྡད་མཁན་ཁོང་ཚོ་གིས་མཐོང་ཡོད་རེད་ཟེར། དེ་ཚོ་གློག་བརྙན་ནང་ཡང་མཐོང་ཡ་འདུག་ཟེར་འདུག་ད་དེ་འདྲའི་ཧ་ལམ་དངོས་གནས་ཡིན་གྱི་རེད་བསམ་གྱི་འདུག་ད་རྒྱ་ནག་གཞུང་ཡིན་ན་ག་རེ་ཟེར་གོ་རེད་ཟེར་ན། ཁོང་ཚོ་གིས་ད་བོད་ཀྱི་ནང་ན་དེ་འདྲའི་བྱུང་ཡོད་མ་རེད་ཟེར། བྱུང་ཡ་དེ་གཙོ་བོ་དེ་ཕྱི་ལོགས་ན་མི་མང་པོ་ཅིག་ཡོང་ནས་ཕྱི་ལོགས་ཀྱི་མི་གིས་དེ་ཚོ་ཐོག་དང་པོ་དེ་མགོ་བཙན་མཁན་དེ་ཕྱི་ལོགས་ཀྱི་མི་དེ་ཚོ་ཡིན་ཟེར། དེ་འདྲའི་གི་ད་དྲིལ་བསྒྲགས་དེ་འདྲ་མིན་སྣ་ཚོགས་བྱེད་དགོས་རེད། ད་དེ་ཚོ་དེ་ཡོང་དུས་ཙམ་པ་ཁོང་ཚོ་གི་ཧམ་པ་དང་སྐྱག་རྫུན་བྱེད་དགོས་ཡ་ཚ་བོ་ཡོད་པ་རེད། ང་ཚོ་ཅིག་བོད་ས་ཆ་ཡོངས་རྫོགས་ནས་ད་ལྷ་ས་གཅིག་པོ་མ་རེད། མདོ་དབུས་ཁམས་གསུམ་ནས་ད་ས་ཆ་ག་ས་ག་ནས་ད་ཞི་བའི་སྐད་འབོད་བྱས་ནས་དེ་ཚང་མ་མང་ཚོགས་རེད། ལྷག་པར་དུ་ཁོང་ཚོ་ཅིག་རྒྱ་ནག་གི་ལས་བྱེད་ད་དེ་འདྲའི་ཡོད་པ་མ་རེད། བོད་ནང་ནས་ཅིག་ཡི་གེ་ཤེས་རྒྱུ་དེ་འདྲའི་མ་རེད། ཅིག་ལས་བྱེད་པ་དེ་འདྲའི་སློབ་གྲྭ་འགྲོ་མྱོང་ཡོད་རྒྱུ་དེ་འདྲའི་གཅིག་ཀ་ཡོད་མ་རེད། ཚང་མ་མང་ཚོགས་དཀྱུས་མ་རྐྱང་རྐྱང་གི་སྒང་ནས་ད་རྒྱ་ནག་གཞུང་གིས་ད་སྲིད་བྱུས་དེ་ངོ་རྒོལ་ཡོད་པ་ཚ་བོ་མཚུངས་ཡོད་རེད། ད་ལྷག་པར་དུ་རྒྱ་ནག་གི་སྐྱག་རྫུན་བཤད་ཡ་མང་དྲགས་ནས་དེ་ཚོ་ལ་ད་སེམས་ཀྱིས་མ་བཟོད་པ་བྱས་ནས་ཅིག་སོ་སོ་གི་གོ་སྐབས་དེ་དམ་འཛིན་བྱས་པ་དེ་ཚ་བོ་མཚུངས་ཡོད་རེད། ད་རྒྱ་ནག་གི་དེ་ང་ཚོ་ག་དུས་ཡིན་ན་དེ་ཅིག་ད་ཚ་བོ་སྐྱིད་པོ་ཅིག་མཚུངས་ཡོད་རེད་བསམ་གྱི་འདུག་ང་རང་ལ་མཚོན་ན། ལོང་། ད་དོན་གྲུབ་དབང་ཆེན་ལགས་ཁྱེད་རང་ཟླ་བ་3་པའི་ཟླ་མཇུག་ལ་འཛིན་བཟུང་བྱས་པ་རེད། 2008་ཀྱི་ཟླ་བ་3་པའི་ཚེས་པ་10འི་ཉིན་མོ་དེ་ཁྱེད་རང་ག་པར་ཡོད་ན། ད་དེ་རིང་ང་མར་རྒྱ་ནང་ལ་ཡོད་རེད། ད་ངས་ང་ཚོ་འཇིགས་བྲལ་གློག་བརྙན་གྱི་ད་པར་དེ་ཚོ་ཚང་མ་ཁྱེར་ནས་རྒྱ་ནག་ཞི་ཨན་ལ་སོང་ཡ། ཞི་ཨན་ནས་དེ་ཚོ་ཚང་མ་རྩིས་སྤྲད་ནས་མི་གཅིག་ལ་ད་ཕར་བརྒྱུད་ནས་བདེ་ཆེན་སྤེན་པ་རེད། བདེ་ཆེན་སྤེན་པ་ལ་སྤྲད་ནས་ཁོ་ཕྱི་ལོགས་ལ་འཁྱེར་ཡ་དེ་སྤྲད་ནས་ཨ་ནི་ང་ཚོ་མར་རྒྱ་ནང་ལ་འགྲོ་ཡོད་རེད། ད་པེ་ཅིན་ན་ང་ཚོ་ད་མི་མང་མི་ཁ་ཤས་ཅིག་པེ་ཅིན་གྱི་ད་ལྟད་མོ་རྩེ་ས་རང་ལ་སྐད་རྒྱག་གི་འགྲོ་གི་ཡིན་ཟེར། ད་ང་ཚོ་མི་ལྔ་ཙམ་གྲ་སྒྲིག་བྱས་ཡོད་རེད། ད་གཅིག་མགོ་ལོག་འཇིགས་མེད་རེད། ད་གསུམ་དེ་བོད་ནང་ལ་ཡོད་རེད། ང་ཚོ་དེ་ལ་ད་ས་ཆ་གཅིག་ལྟ་གི་འགྲོ་བ་རེད། རྒྱུ་ལོང་དེ་ལྟད་མོ་རྩེ་ས་དེ་རྒྱུ་ལོང་གཅིག་བྱེད་གི་འདུག་ནས་ངའི་རོགས་པ་དང་ང་གཉིས་མར་རྒྱ་ནང་ལ་སོང་ནས་པེ་ཅིན་ནས་མགྲོན་ཁང་ནང་ནས་བསྡད་གི་མ་ག་ཅིག་བལྟས་པ་རེད། དེ་ནས་ང་གཉིས་རང་ཅག་ཡར་བོད་ལ་ཡོང་ནས་ད་བོད་ལ་ཡོང་རྒྱུ་བསམ་པ་ད་བོད་ནས་ད་དེ་མི་མང་པོ་རེད། ད་དེ་ཚོ་ཚང་མ་བོད་ལ་ཡར་སླེབས་ཚུལ་གི་ད་དེ་ཟིན་པའི་ཚུལ་བ་15་ཙམ་སླེབས་ཡོད་ས་རེད། ད་དེ་རིང་སྒང་ལ་ད་ས་ཆ་ག་ས་ག་ནས་དམ་དྲག་དཔེ་ཤུགས་ཆེན་པོ་བྱས་ནས་མི་མང་པོ་ཟིན་གྱི་འདུག་ད་བོད་ཀྱི་ཅིག་ལས་ཁུངས་ཆེན་པོ་ཡོད་ས། སློབ་གྲྭ་ཆེན་པོ་ཡོད་ས། དེ་ཚོ་ཚང་མ་ལས་བྱེད་དེ་ཚོ་ནང་ལ་ཡོང་གི་མ་བྱས་པ་དགུན་ནས་ནང་ཁོ་རང་ཚོ་ལས་ཁུངས་རང་ནང་བཅུག་ནས་ཁ་ལག་དེ་ཚོ་སྤྲད་ནས་བཀག་འདུག་སློབ་མ་དེ་ཚོ་ཡིན་ན་སློབ་མ་དེ་ཚོ་ཚང་མ་ད་ཕྱི་ལོགས་ལ་མ་གཏོང་གི་མ་བྱས་པ་བྱས་ནང་ལོགས་རང་ནང་བཀག་ནས་ཁ་ལག་དེ་ཚོ་བཀག་ནང་ལོགས་ལ་བསྐྱལ་ནས་ད་དཔེ་ཅིག་ཕར་ཚུར་འགྲོ་ཡོང་གི་འགྲོ་སོང་ཕར་འགྲོ་ཡ་ཚུར་ཡོང་ཡ་དེ་ཚོ་ཚང་མ་བཀག་ཐལ་བ་རེད། ད་ས་ཆ་ག་ས་ག་ནས་བཀག་ནས་ད་དམ་དྲག་བྱས་ནས་དོགས་པ་ཡོད་ཅིག་ཚང་མ་བསུས་ནས་ད་གང་བྱུང་མང་བྱུང་ཅིག་གཅར་རྡུང་ཉེས་རྡུང་བཏང་ནས་ད་དེ་དགོན་པ་ཁུག་ན་འདྲ་དེ་ཚོ་ཚང་མ་ད་དཔེ་དེ་ཧ་ལས་པའི་དམ་དྲག་ཤུགས་ཆེན་པོ་གི་སྐད་རེད། རེད་རེད་རེད། ད་དེའི་རྗེས་ལ་ཡིན་པས་ན་ཨ་ནི་ཁྱེད་རང་འཛིན་བཟུང་འོག་ལ་ཚུད་པ་དང་ད་ག་ནང་བཞིན་ཨ་ནི་ཁྲིམས་ཆད་དུས་བཀག་བཟོས་ཡོད་རེད་ལ། བཙོན་ཁང་ནང་ལོགས་ལ་ཡིན་ནའི་དཀའ་ངལ་ཡིན་ནའི་མང་པོ་ཅིག་འཕྲད་ཡོད་རེད། ཁྱེད་རང་བཙོན་ཁང་ནང་ཡོད་པའི་སྐབས་ལ་2008ཀྱི་ད་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བ་ཡོད་པའི་ཆབ་སྲིད་ཀྱི་བཙོན་པ་ཡང་ག་ཚོད་ཙམ་ཅིག་གི་ཆགས་ཀྱི་ཡོད་ན། ཁོང་ཚོའི་ཁྲོད་ལ་ནི་རྗེས་ལ་ད་དཀའ་ངལ་ཡང་དངོས་གནས་ད་བསམ་ཡུལ་ལས་འདས་པའི་དཀའ་ངལ་ཅིག་འཕྲད་ཡོད་རེད། ཁྱེད་རང་ཡིན་ནའི་ད་དངོས་སུ་བཙོན་ཁང་ནང་ལོགས་ལ་ཁོ་རང་ཚོ་དང་ཕར་ཚུར་བཀའ་མོལ་མང་པོ་ཡོང་གི་ཡོད་ཀྱི་རེད་བ། ད་ང་ཚོའི་བཙོན་ཁང་ནང་འཛིན་བཟུང་བྱས་ཡོད་དེ་བྱས་བསམ་པ་ད་དཀའ་ངལ་ད་ཡོང་ད་ཡོང་། ད་སོ་སོ་ཡིན་ན་ཅིག་ཙོག་ཙོག་ལོག་འཇོག་བྱེད་དགོས་ལ་ཁུག་མ་ནག་པོ་གང་ད་མི་ཚང་མ་ད་ག་རང་ས་ཆ་ག་བ་ཁྲིད་དགོས་ན་ཧ་མ་གོ་བ། ད་ཉེས་རྡུང་གཏོང་དུས་བསམ་པ་དྲི་བ་དྲིས་དང་དྲི་བ་དྲིས་ལན་མེད་པ་ཁྱོད་རང་གིས་བཤད་དགོས་ཡོད་ཟེར། ད་དེ་འདྲའི་གི་མནར་གཅོད་ཚད་མེད་པ་བཏང་བ་རེད། ཁ་ལག་ཟ་གི་ཅི་ཡོད་མ་རེད། གཉིད་ཁུག་གི་ཅི་ཡོད་མ་རེད། ད་དེ་འདྲའི་གི་མནར་གཅོད་རེད། མར་འདི་ཚ་འགྲོ་དུས་བསམ་པ། ད་མི་ཐང་ཐང་རེད། ཡང་ཁྱོད་བཙོན་ཁང་ན་ཁྲིད་ཡོང་དུས་བསམ་པ་མི་གཉིས་ཀྱི་ཕ་ནང་ཚུར་ནང་སྐྱོར་ཡི་མ་ཡོང་ན་ཡོང་མ་ཐུབ་པ་དེ་འདྲའི་གི་ད་མི་ཚང་མ་དེ་འདྲའི་གི་ནད་པ་འདྲ་བོ་བཟོས་ནས་ཁྲིད་ཡོང་དགོས་ཡོད་རེད། དེ་དུས་བསམ་པ་ད་ང་ཚོ་གི་ད་དེ་ཐོག་དེ་བཙོན་ཁང་ན་ཆབ་སྲིད་བཙོན་པ་མང་པོ་མཉམ་དུ་འཇུག་གི་ཡོད་མ་རེད། ད་ང་ཚོ་གི་བཙོན་ཁང་དེ་ནང་ལ་ང་ཐག་དང་པོ་འཇུག་ས་དེ་ནང་ལ་ཆབ་སྲིད་བཙོན་པ་ཁ་ཤས་ཅིག་འདུག་ཐང་དགོན་པ་གི་སྐུ་ཞབས་ཁ་ཤས་ཅིག་འདུག་ད་གཞས་བཏང་ནི་གཅིག་ཡོད་རེད། མགོ་ལོག་དཔའ་ཆེན་ད་དཔའ་ཆེན་ད་ལྷུན་གྲུབ་ཟེར་གཅིག་ཡོད་རེད། ཁོང་ཚོ་མཉམ་དུ་མི་ཁ་ཤས་ཅིག་ཟིན་འདུག་དེ་དང་ཕྲུ་གུ་ཆུང་ཆུང་ཅིག་རེད། ད་ཁོ་ལོ་17ཡིན་ཟིན་འདུག་ང་གཉིས་ཁང་པ་གཅིག་གི་ནང་ན་ཉི་མ་ཁ་ཤས་ཅིག་བསྡད་པ་རེད། ཁང་པ་གཅིག་གི་ནང་ན། གཞན་ད་བཙོན་པ་དེ་ཚོ་ག་ས་ག་བ་ཁྲིད་འདུག་ད་མ་ར་མིན་ཧུ་ཟེར་ཡ་འདྲ་བོ་ལོ་ཏོ་ཟེར་ཡ་འདྲ་བོ་ད་ཨ་མདོ་གི་དེ་དཔེ་དེ་ཚང་མ་གཏོར་འདུག་ད་དེ་རྗེས་ནས་ང་བཙོན་ཁང་བརྗེ་བོ་བརྗེས་པ་རེད། བཙོན་ཁང་ད་བཙོན་ཁང་མ་རེད། ལྟ་སྲུང་ཁང་ཟེར་གི་འདུག་རྒྱ་མི་ཡིན་ན་看守所ཟེར་གི་འདུག看守所བརྗེ་བོ་བརྗེ་དུས་ཙམ་པ། ད་དེ་ནང་ལ་ཆབ་སྲིད་བཙོན་པ་མི་འདུག་ད་ང་རང་གཅིག་པུ་ཡིན། ད་ཆབ་སྲིད་བཙོན་པ་ཡིན་ན་དེ་ཅིག་མཉམ་དུ་འཇགས་པོ་ཡོད་མ་རེད། ད་ག་ས་ག་གཏོར་ནས་བཞག་ཡོད་རེད། ད་དེ་ཡིན་ནའི་ནི་སྐབས་དེ་དུས་ཡིན་པས་ན་ད་བོད་ཀྱི་ས་གནས་མང་པོའི་ནང་ལོགས་ལ་རྒྱ་ནག་གཞུང་གིས་བཅུག་པའི་ད་བཟོས་པའི་བཙོན་ཁང་ནང་ལོགས་ལ་ད་བོད་པའི་ནི་སྲིད་དོན་བཙོན་པ་ད་དུས་གཅིག་ལ་ནི་མང་པོ་ཞེ་པོ་ཅིག་གི་ཆགས་ཡོད་རེད་ལ། ཨ་ནི་དོན་གྲུབ་དབང་ཆེན་ལགས་ཁྱེད་རང་ད་དེ་མཚུངས་ཀྱི་ནི་དཀའ་ངལ་མང་པོ་ཅིག་གི་བྱུང་ཡོད་རེད། ད་རྒྱ་ནག་གཞུང་གིས་ནི་བོད་པར་འཛིན་པའི་སྲིད་བྱུས་དང་དེ་གའི་ཐོག་ལ་2008ཀྱི་གོང་དང་2008ཀྱི་རྗེས་ལ་ཡང་ཁྱེད་རང་གིས་འགྱུར་བ་ར་ག་འདྲས་གཟིགས་ཡོད་ན། ད་2008ཀྱི་རྗེས་ལ་ད་སྡུག་རུ་བཏང་ཡོད་རེད། ད་ཁོང་ཚོ་གིས་ཅིག་ད་ལྟ་ཡིན་ན་སྲིད་བྱུས་དེ་མཁྲེགས་རུ་མཁྲེགས་རུ་བཏང་ཡོད་རེད། ད་ལྷག་པར་དུ་2008ཀྱི་རྗེས་ལ་ད་ལྷ་ས་ལ་འགྲོ་མ་ཆོག་ཨ་མདོ་དང་ཁམས་ཕྱོགས་ཡིན་ན་ལྷ་ས་ལ་འགྲོ་བ་ཡིན་ན་སོ་སོ་གིས་ད་ཅིག་འདོད་མོས་ལྟར་མགྲོན་ཁང་ནང་ནས་བསྡད་མ་ཆོག་པ་ཁོ་རང་ཚོ་གིས་གོ་སྒྲིག་བྱས་ཏེ། མགྲོན་ཁང་དེ་ནང་ལ་བསྡད་ཀྱི་འཇུག་གི་ཡོད་པ། ད་ལྷག་པར་དུ་ལྷ་ས་ནས་ཟླ་བ་གཅིག་འདྲ་ཟིག་བསྡད་ཀྱི་ཡིན་ན་ས་གནས་ཀྱི་ད་མངགས་གཏོང་ཁང་ལ་དེ་འདྲའི་གི་ནང་ནས་ད་ངོ་སྤྲོད་ཡི་གེ་ལེན་དགོས་པ། ད་མར་རྒྱ་ནག་འགྲོ་བ་ཡིན་ན་ཡང་ད་བོད་པ་དེ་ཚོ་ཡིན་ན་ད་གཞུང་གི་མགྲོན་ཁང་ད་དེ་ཚོ་ནང་ནས་བསྡད་ཀྱི་མ་བཅུག་པ། ད་གནམ་གྲུ་ད་དེ་ཚོ་ནང་ལ་སྔོག་བཤེར་འདྲ་མིན་སྣ་ཚོགས་བྱེད་དགོས་ཡོད་པ། ད་དེ་ཚོ་གི་སྒང་ལ་ད་མི་རིགས་ལ་སེམས་ཁུར་མེད་པའི་སྒོ་ནས་ད་དེ་སྡུག་པོ་འདྲ་མིན་སྣ་ཚོགས་གཏོང་གི་ཡོད་རེད། ད་ལྷག་པར་དུ་ཅིག་2009ནས་ད་ལྟ་བར་དུ་ད་རང་ལུས་མེ་སྲེག་བཏང་ནས་མི་150ལྷག་ཟིག་སླེབས་ཡོད་རེད། ད་དེ་ཚོ་རིམ་པས་རིམ་པ་ཅིག་དེ་འགྲོ་རྒྱུ་བསམ་པ་ད་སྲིད་བྱུས་དེ་མཁྲེགས་རུ་སོང་ཡོད་པ། བོད་ཀྱི་གནས་སྟངས་དེ་སྡུག་རུ་སོང་ཡོད་པ་ད་ཚ་བོ་ཁེ་པོ་རེད། ལྷག་པར་དུ་དགོན་པ་ནང་ཡིན་ན་ད་དགོན་པ་སྔས་མ་ཡིན་ན་དགོན་པ་ང་ཚོ་དགོང་དྲོ་ཟེར་ན་ད་དགོང་དྲོ་ཡིན་ན་ད་བླ་མ་ད་དེ་འདྲ། ད་དེང་སང་དགོང་དྲོ་ཟེར་ན་ཚང་མ་ད་མང་ཆེ་བ་དགོན་པ་ཆུང་ཆུང་དེ་ཚོ་ནས་འགོ་བཙུགས་ནས་ད་རྒྱ་མིས་བཞག་ཡོད་རེད། ད་དགོན་པ་ཡིན་ན་དེ་སྲིད་ཅིག་ཨ་མདོ་ཡིན་ན་ད་གྲྭ་བ་300་400ཡོད་ས་དེ་ཚོ་གི་ཅིག་དགོན་པ་ད་དེ་ཚོ་གི་ནང་ད་མངགས་གཏོང་ཁང་དེ་འདྲ་ཆེན་པོ་བཙུགས་ནས་ས་ཆ་ག་ས་ག་བ་ཉེན་དམག་ད་དེ་འདྲ་མང་པོ་བཞག་ཡོད་རེད། ད་ང་རང་ཡིན་ན་ད་ལྷ་ས་ད་ཕྱོགས་ལ་སླེབས་ནས་ལྷ་ས་འགྲོ་མྱོང་ཡོད་པ་མ་རེད། ད་ཨ་མདོ་གི་ནང་ཁུལ་ལ་བཤད་སོང་ན་ད་དེ་ཅིག་ཧ་ལས་པའི་ད་དེ་ལས་ད་སྡུག་རུ་བཏང་ཡོད་རེད། ད་སྔས་མ་ཡིན་ན་སྤྱི་གཉེར་ཁང་དེ་འདྲ་ཡོད་མ་རེད། ད་དེང་སང་ཡིན་ན་སྤྱི་གཉེར་ཁང་དེ་འདྲ་མང་པོ་བཙུགས་ཡོད་རེད། སྤྱི་གཉེར་ཁང་དེ་ཚོ་འཛུགས་ནི་ཚང་མ་རྒྱ་མི་རེད། དེ་ནང་ནས་དགེ་ལགས་དང་དེ་ཚོ་ཚང་མ་རྒྱ་ཡིག་རྒྱ་སྐད་ཀྱི་སྒོ་ནས་ཁྲིད་བཅུག་རེད། རྒྱ་མི་རང་རེད། བོད་ཡིག་བོད་སྐད་མེད་བཅུག་ད་བོད་སྐད་ཀྱི་སྐད་ཡིག་གི་སྒང་ལ་དཀའ་ངལ་ཅིག་འཕྲད་དགོས་ཡོད་རེད། བོད་སྐད་འཚོ་རྟེན་གྱི་སྒང་ལ་ངེས་པར་དུ་ད་དཀའ་ངལ་ཅིག་འཕྲད་དགོས་ཡོད་རེད། འཚོ་རྟེན་ཡིན་ན་ད་ཅིག་ཞིང་ལས་དེ་ཚོ་ཉུང་རུ་བཏང་ཡོད་རེད། འབྲོག་ལས་དེ་ཚོ་ཉུང་རུ་བཏང་ཡོད་རེད། ད་མཚོ་སྔོན་པོ་འདྲ་བོ་ཅིག་ཡིན་ན་མཚོ་སྔོན་པོ་དེ་ལ་རྒྱ་མི་ད་དབྱར་ཁ་ཡིན་ན་རྒྱ་མི་དཔེ་མང་པོ་ཡུལ་སྐོར་ཡོང་ས་རེད། ད་སྔས་མ་ཡིན་ན་འབྲོག་པ་དེ་ཚོ་ཁོ་ཚོ་གི་ད་རི་ཁུལ་ད་དེ་ཚོ་གི་ནང་ན་གུར་ཕུབ་ནས་གུར་གི་ནང་ལ་ད་ཅིག་ཞོ་འོ་མ་དེ་འདྲ་གི་ཚོང་ལས་ཅིག་གཉེར་དགོས་ཡོད་རེད། ད་དེ་རྗེས་ནས་དེ་ཚོ་ཚང་མ་མེད་པ་བྱས་ཏེ་ད་མཚོ་སྔོན་པོ་གི་ས་ཆ་གི་ད་འབྲོག་པ་ཁོ་རང་ཚོ་ཚོང་རྒྱག་མ་ཆོག་པ་རྒྱ་མི་མང་པོ་ཡོང་ནས་ད་གནས་སྤོར་ནས་དེ་ཡོང་ནས་ས་ཆ་དེ་ནས་ཁང་པ་ཉོས་ས་ཆ་ཉོས་ནས་ཚོང་རྒྱག་གི་ཡོད་རེད། ད་བོད་པ་ཡིན་ན་དེ་ཁང་པ་ཅིག་རྒྱག་མཁན་ཡིན་ན་ཁང་ཡིག་ད་དེ་ཚོ་ཆོག་མཆན་ཅིག་རག་གི་ཡོད་མ་རེད། ད་རྒྱ་མི་ཡིན་ན་ཁང་ཡིག་ད་ཆོག་མཆན་ཚང་མ་རག་ཡོད་རེད། ད་དེ་འདྲའི་གི་མི་རིགས་དབྱེ་འབྱེད་གི་སྲིད་བྱུས་ད་དངོས་སུ་ལག་བསྟར་བྱས་ནས་ན་ནིང་ན་ད་ན་ནིང་2015རེད། 2016རེད་བར་དེ་ད་མཚོ་སྔོན་པོ་ཡོང་གི་ད་ལྕགས་ཀྱི་ཁང་པ་དེ་འདྲ་མང་པོ་བརྒྱབ་ཡོད་རེད། དེ་ཚོ་ཚང་མ་གཏོར་ནས་ད་རྒྱ་མི་གི་བཙན་དང་དབང་གི་ད་དམག་མི་ད་དེ་འདྲ་མང་པོ་ཡོང་ནས་བོད་པ་ཚང་མ་དེ་ཟེར་རེད། ད་ས་ཆ་དེ་ལ་ད་ང་ཚོ་འདི་ནས་ཁ་གི་ཅིག་རྒྱ་མི་ལ་མ་དགའ་བ་བྱས་པ་དེ་འདྲ་མ་རེད། ཡུལ་སྐོར་འགྲོ་མཁན་ཅིག་ན་ས་ཆ་ག་བ་སོང་ན་བོད་ཀྱི་ས་ཆ་རེད། ས་ཆ་དེ་ནས་བོད་ཚང་མ་ས་ཆའི་འདུ་ཤེས་བྱེད་ས་བརྒྱ་ཆ་གི་100ཐམ་པ་དེ་བོད་རིགས་རེད། ཁོ་རང་ཚོ་དེ་ནས་ཚོང་ལས་གཉེར་མ་ཤེས་པ་དང་ཁོ་རང་ཚོ་ལ་དཔེ་ཆ་མ་དགོས་པ་དེ་འདྲ་མ་རེད། ཁོ་རང་ཚོ་བཙན་ཐབས་དབང་གིས་དེ་ས་གནས་ཀྱི་མི་དང་ས་གནས་ཀྱི་འགོ་ཁྲིད་དང་ད་ཚོང་པ་ཆེན་པོ་དེ་འདྲ་ངན་འབྲེལ་བྱས་ནས་ས་གནས་ཀྱི་མི་དེ་ཚོ་བཙན་ཐབས་དབང་གིས་དེ་རྒྱུ་གི་གནས་སྟངས་ཤིག་ཆགས་ཡོད་རེད། ད་དེ་ཚོ་ཡིན་ན་བོད་ཀྱི་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་ལྷག་པར་དུ་ཅིག་གསུམ་བཅུའི་དུས་དྲན་དང་དེ་ཚོ་ཡིན་དུས་ཙམ་པ་ད་བོད་ཀྱི་ཆབ་སྲིད་བཙོན་པ་དེ་ཚོ་ཡིན་ན་ག་དུས་ཡིན་ན་གྲོངས་ནས་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་ད་ཅིག་ཚུར་སྐད་བཏང་ཡ་འདྲ་བོ་མང་པོ་ཅིག་རེད། ད་ཐ་ན་ཁྲི་ད་དེ་ཚོ་ན་ནོན་བཙུགས་ཆོག་གི་ཡོད་མ་རེད། ནོན་བཙུགས་དུས་ཙམ་པ་རྡོ་མ་གླང་ཆེན་ད་དེ་ཚོ་ཚང་མ་རེ་རེ་རེ་ཐོ་བརྒྱབ་ནས་དེ་བྱེད་དགོས་ཡོད་རེད། ད་དེ་ཚོ་དཔེ་དེ་ཧ་ལས་པའི་སྡུག་པོ་བཏང་ཡོད། སྡུག་པོ་ཆགས་ཡོད་རེད། ད་སྔས་མ་ཡིན་ན་མགྲོན་ཁང་གཅིག་གི་ནང་འགྲོ་བ་ཡིན་ན་མི་གཅིག་ཡིན་ན་མི་ལྔ་ཡིན་ན་མི་གཅིག་གིས་རྡོ་མ་གླང་ཆེན་དེ་བྱས་ན་མགྲོན་ཁང་ནང་ནས་བསྡད་ཀྱི་འཇུག་གི་ཡོད་རེད། དེང་སང་ཡིན་ན་མི་རེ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 ་ལ་མེད་ན་བསྡད་ཀྱི་མ་བྱུང་བ། ད་ལྷག་པར་དུ་ཅིག་ས་བྱི་ཞི་རྒོལ་ཆེན་མོ་འདྲ་དེ་གི་ནང་ལ་མཉམ་ཞུགས་བྱེད་རྒྱུ་མི་དེ་ཚོ་ཡིན་ན་ས་གནས་ནས་ད་དཔེར་ན་མཚོ་སྔོན་པོ་ཁ་ནས་མར་མཚོ་ལྷོ་ཁུལ་ལ་ཅིག་ཡོད་རེད། ས་ཆ་དེ་ད་ཁོ་མཚོ་སྔོན་པོ་མཚོ་ལྷོ་མངའ་ཁོངས་རང་རེད། ཡིན་ན་ཁོ་མར་དེ་ཡོང་ན་འགྲུལ་ཐོ་བཀག་དགོས་ཡ་འདྲ་བོ་ད་དེ་འདྲའི་གི་བརྙས་བཅོས་ད་ཧམ་པ་མང་པོ་བྱེད་དགོས་ཡོད་རེད། ད་བོད་གི་ནང་གི་དཀའ་ངལ་བཤད་ནས་ཅིག་བཟོ་ཡ་དེ་འདྲ་ཅིག་རེད་མི་འདུག་ད་དེ་ལས་ད་དཔེ་ཧ་ལས་སྡུག་རུ་འགྲོ་ཡོད་རེད། ནོ། བྱས་ཙང་ས་བྱི་ཞི་རྒོལ་ཆེན་མོ་འདིའི་ཁྲོད་ནས་ཡིན་པས་ན་བོད་པའི་ད་མི་རབས་གསར་པ་གཞོན་སྐྱེས་ཀྱི་ཁྲོད་ལ་དམིགས་བསལ་གྱི་ད་བོད་མི་རིགས་ཀྱི་ངོ་བོ་དང་འདི་གའི་གི་ཐོག་ལ་ཨ་ནི་སློབ་གསོ་ཆེན་པོ་ཅིག་གི་བྱུང་སོང་གསུང་མཁན་དེ་འདུག་ད་ག་ནང་བཞིན་ས་བྱི་ཞི་རྒོལ་ཆེན་མོའི་རྗེས་ལ་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་དང་འདི་གའི་དམ་དྲག་ཆེན་པོ་ཅིག་ཡིན་དུས་དམར་ཤོག་གཞུང་འདིའི་འོག་ལ་འཚར་ལོངས་བྱས་པའི་ཨ་ནི་བོད་པའི་གཞོན་སྐྱེས་ཚོའི་སེམས་ནང་ལོགས་ལ་རྨ་ཁ་གཏིང་ཟབ་ཅིག་གི་བྱུང་སོང་ཞེས་བྱས་གསུང་གིས། འདི་གས་ཡིན་ན་དམ་དྲག་གི་སྲིད་བྱུས་ཀྱི་ཐོག་ནས་ནི་གཞུང་དེ་ཡིད་ཆེས་མེད་པ་དང་རྒྱ་མི་རིགས་དང་བོད་མི་རིགས་ཀྱི་ནི་ངོ་བོ་གི་དབྱེ་བ་དེ་ནི་ཁ་གསལ་དུ་འགྲོ་ཡ་དེ་འདྲས་ཅིག་གི་གསུང་གིས། འདི་གས་ཀྱི་ཐོག་ནས་ད་མ་འོངས་པའི་ནི་གཞོན་སྐྱེས་ཀྱི་འཚར་ལོངས་དང་འདི་གས་ཀྱི་ཐོག་ལ་ཡིན་ནའི་ཤུགས་རྐྱེན་ཟབ་པོ་ཅིག་གི་བྱུང་ཡོད་རེད་པ། ད་བྱུང་ཡོད་རེད། མི་མང་པོ་ཅིག་བོད་པ་ལ་དངོས་གནས་དྲང་གནས་ཀྱི་ཅིག་ཤ་ཞེན་ཡོད་མཁན་དང་བོད་མི་རིགས་ཀྱི་ཅིག་བདེ་སྡུག་བསམ་མཁན་དེ་ཚོ་ཡིན་ན་ད་ཧ་ལས་པའི་གཏོར་རེ་གཏོང་གི་ཡོད་རེད། གཏོང་ཡིན་ན་འདྲ་ད་གང་གི་གང་ཡིན་ན་ཁོ་རང་ཚོ་དཔེ་རེ་བ་ཆེན་པོ་ཅིག་འདུག་ཟེར་ནས་ད་སེམས་ནང་ལ་དགའ་ཚོར་ཆེན་པོ་བྱུང་གི་ཡོད་རེད། ད་མི་མང་པོ་ཅིག་མིག་གིས་གསལ་བ་ནང་བཞིན་གྱི་ད་དེ་འདྲས་ཀྱི་འགྱུར་བ་ཅིག་ཐེབས་སོང་ཟེར་ནས་ད་མི་མང་པོ་གིས་གཏོང་བའི་དེ་འདྲས་འབྲི་དགོས་ཡོད་རེད། ངག་ཐོག་ནས་དེ་འདྲས་བྱེད་དགོས་ཡོད་རེད། ད་རེད། ལྷག་པར་དུ་ཅིག་ས་བྱི་ཞི་རྒོལ་ཆེན་མོ་ནང་ཞུགས་ནས་ཚང་མ་མི་རབས་གསར་པ་རྐྱང་རྐྱང་རེད། ད་བརྒྱ་ཆ་གི་99དེ་མི་རབས་གསར་པ་ཅིག་ཆགས་ཡོད་རེད། ད་མི་རབས་རྒན་པ་དེ་ཚོ་ད་མི་རབས་བརྗེས་ནས་འགྲོ་གི་ཡོད། ཡིན་ན་ཡང་རྒན་པ་དག་གི་ཆོག་ཡོད། ད་ཨ་མདོ་འདྲ་བོ་ཡིན་ན་58། རེད་རེད། 58། ད་དེ་ཡོད་བཙོན་ཁང་ན་མང་པོ་ཅིག་བཙོན་ཁང་ནང་ནས་ཡོང་ཡ་མེད་པ། ད་དེ་འདྲས་ཅིག་དོགས་གཞི་ཐེབས་རྒྱུ་བཙོན་ཁང་བཙོན་འཇུག་བྱེད་རྒྱུ་ད་གི་ཐོག་དེ་མི་མང་པོ་སྡུག་པོ་ད་ཉི་མ་300་600སྡུག་པོ་བཏང་ནས་དེ་བྱེད་དུས་ཙམ་པ་རྒྱ་མི་གུང་ཁྲན་ཏང་ན་མི་རབས་རྒན་པ་དེ་ཚོ་བས་ཡིད་ཆེས་ཡོད་པ་མ་རེད། དེ་ཁོང་ཚོ་ཡིན་ན་ད་ཅིག་རྒྱ་ནག་ལ་ཞེ་དྲག་གི་ཕྱོགས་ནས་ག་རྒྱ་ཡ་དེ་འདྲ་བཤད་མ་ཐུབ་པ་རེད་མ་གཏོགས་ཁོང་ཚོ་སྡུག་པོ་མྱངས་ཡ་མང་དྲགས་ནས་ད་རྒྱ་མིའི་ཟེར་དེ་ཅིག་དམར་ཤོག་གཞུང་ཟེར་དེ་གནས་ལུགས་བཤད་ས་དང་ད་ཅིག་ཁྲིམས་ལུགས་དེ་རྩ་ནས་ཡོད་པ་མ་རེད། དེ་འདྲའི་སོང་ཙང་ཅིག་བཤད་མ་ཐུབ་པ་བསྡད་ཡོད་རེད་མ་གཏོགས་ད་ཁོང་ཚོ་གི་ཅིག་དེ་ལ་ཡིད་ཆེས་བྱེད་མཁན་ད་མི་རབས་རྙིང་པ་ནང་ནས་ཡོད་པ་མ་རེད། མི་རབས་གསར་པ་ནང་ནས་ཡོད་པ་མ་རེད། ད་ལྟ་མི་རབས་གསར་པ་ནང་ནས་ལྷག་པར་དུ་ད་ལོ་རེ་རེ་ལ་ག་དུས་གཏན་འཇགས་འགྲོ་བ་ཡིན་ན་ད་ཅིག་ང་ཚོ་གི་མི་རིགས་ཀྱི་བདེ་སྡུག་དང་ཅིག་སྐད་དང་རིག་གནས་དེ་ཚོ་ད་མི་མང་པོ་ཉེན་ཁ་ཡི་བྱུང་གི་ཡོད་རེད། འཛིན་བཟུང་བྱེད་དགོས། ཉེས་རྡུང་གཏོང་དགོས་རེད། ཉི་མ་ཁ་ཤས་ཁྲིད་ནས་སོང་ཉེས་རྡུང་གཏོང་རྒྱུ་དེ་འདྲས་ད་དཔེ་དེ་ར་དང་རིམ་པ་བྱུང་གི་ཡོད་རེད། ད་ལྷག་པར་དུ་སྐད་འཕྲིན་དང་དེ་ཚོ་ཡིན་ན་ཚགས་པར་ཡོད་རྒྱུ་དེ་ཚོ་གི་ཁ་པར་དེ་ཚོ་ཁྲིད་ནས་སོང་བའི་ཉི་མ་15་20དེ་འདྲས་ལ་ཁོ་རང་ཚོ་གི་ཞིབ་འཇུག་བྱེད་དགོས་ཡོད་པ་ད་དེ་འདྲས་མང་པོ་བྱུང་པ་རེད། ང་རང་གི་ངོ་ཤེས་པ་དེ་འདྲས་ནང་ནས་མང་པོ་བྱུང་སོང་། ད་ལྟ་ཡིན་ན་བོད་ཀྱི་ནང་ནས་བྱུང་གི་ཡོད་རེད། ད་སྐད་འཕྲིན་འཛུགས་མཁན་དེ་ཚོ་ཚོགས་པ་དེ་ཚོ་ཡིན་ན་ཚོགས་འདུ་ཚོགས་ནས་ཁོ་རང་ཚོ་གི་དེ་ད་འདྲ་མི་འདྲ་སོ་སོ་འདྲ་མིན་སྣ་ཚོགས་སྤེལ་དགོས་ཡོད་རེད། ད་ཁ་སང་དེ་རིང་ཡིན་ན་ལྷག་པར་དུ་སྐུ་ཞབས་དེ་ཚོ་ཡིན་ན་ལོ་18ལ་མ་བབས་པའི་ཚེ་ཅིག་རྒྱ་ནག་གི་ཅིག་སློབ་གསོ་ལ་འགྲོ་དགོས་ཡ་དེ་འདྲས་ཀྱི་ཡང་ལས་འགུལ་ཅིག་སྤེལ་ནས་སྐད་ཅིག་འདུག་ད་དེ་ཚོ་ཅིག་བལྟས་འགྲོ་རྒྱུ་ཙམ་པ་དེ་ང་ཚོ་གི་ག་དུས་ཡིན་ན་ད་ཅིག་རྒྱ་ནག་གི་ང་ཚོ་གི་བོད་མི་རིགས་ཀྱི་སེམས་དེ་ད་ག་དུས་ཡིན་ན་དབང་སྒྱུར་བྱེད་ཐུབ་ཀྱི་མེད་པ་དེ་གསལ་པོ་རེད། བྱས་ཙང་ད་འདས་པའི་ལོ་ངོ་10འི་ནང་ལོགས་ལ་ཕར་ཕྱིར་དྲན་ཅིག་ཞུས་པའི་སྐབས་ལ་ཡིན་པ་ཡིན་ན་མང་པོའི་སེམས་ནང་ལོགས་ལ་ད་རྨ་ཁ་གཏིང་ཟབ་པོ་ཅིག་བྱུང་ཡོད་རེད་ལ། དོན་གྲུབ་དབང་ཆེན་ལགས་ཁྱེད་རང་ལ་ཆ་བཞག་པ་ཡིན་ནའི་ལས་ཁྱེད་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི་2008གི་ད་ས་བྱི་ཞི་རྒོལ་ཆེན་མོ་དེའི་གོང་ལ་ཡིན་པ་ཡིན་ན་བོད་ཀྱི་ས་གནས་མང་པོའི་ནང་ཐད་ཡོད་རེད། བོད་མིའི་གནས་སྟངས་དང་མང་པོ་ཅིག་ལ་རྒྱུས་མངའ་ཤེས་རྟོགས་གནང་ཡོད་རེད། ད་ག་ནང་བཞིན་ཁྱེད་རང་གིས་ད་འཇིགས་བྲལ་གྱི་གློག་བརྙན་འདི་བཟོས་པའི་དབང་གིས་ཨ་ནི་ཁྱེད་རང་བཙོན་འཇུག་བྱས་པ་དང་ཁྲིམས་ཐག་བཅད་པ། ཨ་ནི་འདི་དང་དུས་མཚུངས་ཁྱེད་རང་སྒེར་གཅིག་པུ་མ་ཡིན་པར་ཁྱེད་རང་གི་ནང་མིའི་ངོས་ལ་ཡིན་ནའི་བཙན་བྱོལ་ནང་ལོགས་རང་དབང་ལུང་པའི་ནང་ཡོད་པ་ཡིན་ནའི་ལས་དཀའ་ངལ་མང་པོ་ཅིག་ད་འཕྲད་ཡོད་རེད། ད་ཡིན་ནའི་ནི་ལོ་10ཕྱིན་པའི་རྗེས་ལ་ད་2018གི་ལོ་ལ་ཁྱེད་རང་ཨ་ནི་ཨ་མི་རི་ཀའི་ད་རང་དབང་ལུང་པའི་ནང་ལོགས་ལ་ཁྱེད་རང་གི་ནང་མི་དང་མཉམ་འཛོམས་བྱུང་ཡོད་རེད། འདིའི་སྐབས་དེ་ད་ས་བྱི་ཞི་རྒོལ་ཆེན་མོ་དེ་ཕར་ཕྱིར་དྲན་ཅིག་གནང་དུས་ཁྱེད་རང་སེམས་ནང་ལོགས་ལ་ག་འདྲ་ཅིག་ཡོང་གནང་གི་འདུག་རེད། ད་ནང་མི་ད་དེ་ཚོ་ཁྱེད་རང་ཁོང་ནས་བཤད་པ་ནང་བཞིན་རེད། དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་ད་ག་ནང་བཞིན་བོད་ནང་ནས་ང་ནང་བཞིན་གྱི་དེ་འདྲའི་དཀའ་ངལ་འཕྲད་རྒྱུ་དེ་འདྲའི་དཔེ་དེ་མང་པོ་ཡོད་རེད། ད་ང་འདྲ་བོ་ཡིན་ན་ད་བཙོན་ཁང་ནང་ནས་ཚུར་ཡོང་ཡ་ཡོད་པ་གི་མི་གཅིག་ཆགས་ཡོད་པ་རེད། ད་དེ་ཚོ་ཡིན་ན་ཁོ་ནང་མི་ཚོ་ཡིན་ན་དགའ་དགོས་པ་ཅིག་རེད། ད་ངས་དེ་ལ་ཕྱིར་དྲན་ཅིག་བྱེད་དུས་ཙམ་པ་ད་ཧ་ཅང་གི་བློ་ཕམ་པོ་དང་ཧ་ཅང་གི་ད་སྐད་ཅིག་བྱུང་སོང་། ད་དེ་འདྲའི་གི་གནས་ཚུལ་ཆེན་པོ་ཅིག་བྱུང་ནས་མི་དེ་འདྲའི་མང་པོ་ཅིག་རང་སྲོག་ཤོར་ཡོད་པ་རེད། མི་དེ་འདྲའི་མང་པོ་བརླག་ཡོད་པ་རེད། དེ་ཚོ་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་གི་ད་ཅིག་དུས་ཚོད་དེ་མཁྲེགས་མཁྲེགས་འགྲོ་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ཡིན་ན་ད་ལྟ་ཡིན་ན་སེམས་ནང་ལ་ན་ཟུག་ལངས་ཡ་དང་ག་དུས་ཡིན་ན་སོ་སོ་གི་ད་ཅིག་ཁོ་མི་རིགས་དེ་ལ་ཅིག་སོ་སོ་གི་ཅིག་ཁོང་ཁྲི་ཁྲི་གི་ཅིག་ང་ཚོ་ཚང་མ་གི་ད་ཅིག་བྱེད་དགོས་ཡ། ད་ལྟ་ཡིན་ན་མུ་མཐུད་དུ་ཅིག་ད་རང་ལུང་པ་ལ་སླེབས་ཡོད་པ་རེད། ཅིག་ཉེན་ཁ་དང་རྒྱ་ནག་ད་བོད་ནང་ནང་བཞིན་མ་རེད། ད་བོད་ནང་གི་ད་སོ་སོ་ཡིན་ན་རང་ལུང་པ་ལ་སླེབས་ཡོད་པ་རེད། ཡིན་ན་ཡང་ད་ད་ལྟ་སོ་སོ་གི་ཅིག་དང་ཐོག་དང་ཐད་གྲོགས་བོད་མི་ས་ཡ་དྲུག་དེ་རྒྱ་ནག་དམར་ཤོག་གཞུང་གི་ད་དམ་དྲག་དང་གདུག་རྩུབ་འོག་ལ་ཡོད་པ་རེད། དེ་ང་རང་འདྲ་བོ་ཡིན་ན་ད་ག་དུས་ཡིན་ན་བརྗེད་དགོས་མེད། སོ་སོ་གི་དེ་སླེབས་པ་ཡིན་ན་ཅིག་བྱེད་ཐུབ་ཡ་དེ་ད་མུ་མཐུད་དུ་བྱེད་ཡ་གི་ད་དེ་བྱེད་དགོས་ཡོད། ད་ཕ་སི་ཞི་རྒོལ་ཆེན་མོ་མི་དེ་འདྲའི་མང་པོ་ཅིག་འཕྲོ་བརླག་འགྲོ་བ་རེད། ད་ད་ལྟ་ཡིན་ན་མུ་མཐུད་དུ་འགྲོ་དགོས་ཡོད་རེད། མི་རང་ཉིད་ནས་སྲོག་བཏང་མཁན་དེ་འདྲའི་མང་པོ་ཅིག་ཡོད་པ་རེད། ད་དེ་བྱེད་དུས་ཙམ་པ་ད་ང་ཚོ་ད་རྒྱ་ནག་ཁོང་ཚོ་ཡིན་ན་ད་འགུལ་སྐྱོད་ཅིག་གཏོང་ཐུབ་དགོས་ཡོད་མ་རེད། ད་རྒྱ་ནག་གི་སྟོབས་འབྱོར་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དགོས་ཡོད་རེད། ད་འཛམ་གླིང་རང་བཞིན་ཁོང་ཚོ་ཅིག་དབང་སྒྱུར་བྱེད་ཀྱིན་རེད། ད་ཧམ་པ་འདྲ་བོ་དེ་འདྲའི་ནང་ནས་ཁོང་ཚོ་མི་ལན་ཅིག་གཏོང་དགོས་ཡོད་རེད། དེ་ཡིན་དུས་ཙམ་པ་བོད་ནང་གི་གནས་ཚུལ་དེ་ངེས་པར་དུ་དེ་ད་རྒྱ་ནག་གཞུང་གིས་ཅིག་ཁོང་ཚོ་གིས་དེ་སེལ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ད་རྒྱ་ནག་གཞུང་གིས་ད་ལྟ་དེ་ལ་ད་ཡང་སྣང་མེད་བཏང་ཡོད་རེད། དེ་ནས་ང་ཚོ་གི་ངོས་ནས་ད་དེ་ལ་ངེས་པར་དུ་ཅིག་སོ་སོ་ད་མི་ཅིག་བོད་མི་དེ་ཚོ་ཡོད་དོ་ཅོག་གིས་དེ་སྒང་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ལགས་སོ། ད་རིང་ཁྱེད་རང་གིས་ཡང་དུས་ཚོད་བཏོན་གནང་བྱས་ད་ང་ཚོའི་ལེ་ཚན་ནང་ལོགས་ལ་ནི་ས་བྱི་ཞི་རྒོལ་ཆེན་མོ་འདི་ད་བྱུང་བྱས་ལོ་10་ཕྱིན་པའི་སྐབས་དེ་ནི་ཁྱེད་རང་གིས་ད་དངོས་སུ་གཟིགས་པ་དང་དངོས་སུ་མྱོང་པའི་ནི་གནས་ཚུལ་འདི་གས་ང་ཚོར་ངོ་སྤྲོད་གནང་བར་དོན་གྲུབ་དབང་ཆེན་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་སྒྲོལ་དཀར་ལགས། ལགས། ད་དེ་ནས་ཡང་ད་ལྟ་ང་ཚོས་ནི་མུ་མཐུད་བྱས་ལེ་ཚན་ནང་ལོགས་ལ་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ལ་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད་ལ། ད་ཀུན་དགའ་ལགས་ཡིན་ནའི་ཡང་རྒྱུན་དུ་ནས་ནི་བོད་ནང་གི་གནས་སྟངས་དང་རྒྱ་ནག་གི་སྲིད་བྱུས་མང་པོ་ཅིག་ལ་ཉམས་ཞིབ་གནང་མཁན་ཅིག་གི་ཆགས་གནང་གི་ཡོད་རེད། ང་ཚོ་ཡང་ལོ་10འི་སྔོན་ལ་ད་ཐོན་པའི་ས་བྱི་ཞི་རྒོལ་ཆེན་མོ་འདིའི་ཐོག་ལ་དབྱེ་ཞིབ་གནང་རོགས་གནང་ཞུ་གི་ཡིན། ཀུན་དགའ་ལགས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ལགས་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ང་ཚོས་ཡང་ལེ་ཚན་ནང་ལོགས་ལ་ད་ས་བྱི་ཞི་རྒོལ་ཆེན་མོ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་གནས་ཚུལ་ཁག་གི་ཐོག་ལ་དབྱེ་ཞིབ་ཅིག་ཞུ་གི་ཡོད་ལ། གོང་ལ་ང་ཚོས་ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་དངོས་སུ་བོད་ནང་ལོགས་ལ་ཡོད་པའི་ཨ་ནི་དོན་གྲུབ་དབང་ཆེན་ལགས་ལ་བཀའ་མོལ་ཞུ་ཡ་བྱུང་། ད་ཁོ་རང་གིས་ཡིན་ནའི་སྐབས་དེ་དུས་ཀྱི་གནས་ཚུལ་མང་པོ་ཅིག་ང་ཚོ་ནི་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། ད་ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་རྗེས་ལོ་ངོ་10་ཏག་ཏག་འགྲོ་གི་ཡོད་རེད། ཡིན་ནའི་ས་བྱི་ཞི་རྒོལ་ཆེན་མོ་འདིའི་ཤུགས་རྐྱེན་དེ་ཡིན་པས་ན་ང་རང་ཚོ་ད་བོད་ཕྱི་ནང་གཉིས་ལ་ཡིན་པས་ན་ཨ་ནི་ཚང་མས་ད་ཤུགས་རྐྱེན་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ལ། དམིགས་བསལ་བོད་པའི་མི་རབས་གསར་པའི་ཁྲོད་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་ངོས་འཛིན་གནང་གི་ཡོད་དུས། ཀུན་དགའ་ལགས་ཡིན་ནའི་རྒྱུན་དུ་ནས་ད་གནས་ཚུལ་འདི་གས་ཀྱི་ཐོག་ལ་དབྱེ་ཞིབ་གནང་མཁན་ཅིག་ཆགས་གནང་གི་ཡོད་རེད། ཀུན་དགའ་ལགས་ཀྱིས་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་དེ་ངོས་འཛིན་ག་འདྲ་རེ་ཞིག་གནང་གི་ཡོད་ན། ལགས་རེད། ད་འདི་ང་ཚོ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལ་ཡང་གལ་ཆེན་པོ་གཅིག་དང་ལྷག་པར་དུ་གཞོན་སྐྱེས་མི་རབས་ཀྱི་འཐབ་རྩོད་གསར་པ་གཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། 59ལོ་ལ་ཡང་གནས་ཚུལ་བྱུང་བ་རེད། དེ་ནས་ལོ་28ཀྱི་རྗེས་ལ་ཡང་87བྱུང་བ་རེད། 88ལ་བྱུང་བ་རེད། 89བྱུང་བ་རེད། ད་59ནས་བརྩིས་པ་ཡིན་ན། དཔེར་ན་ས་བྱི་ཞི་རྒོལ་ཆེན་མོའི་བར་ལ་ཡང་གནས་ཚུལ་སྔ་ཕྱི་རིམ་པ་བྱུང་ཡོད་རེད་ལས། ད་ཡིན་ནའི་ལས་ག་རེ་ཟེར་ན། ས་བྱི་ཞི་རྒོལ་ཆེན་མོ་དེའི་ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ཟེར་ན། གཞོན་སྐྱེས་མི་རབས་འཐབ་རྩོད་ཡིན་པ་ཅིག་དང་། འདི་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡང་ཁྱབ་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་ཤུགས་རྐྱེན་རིགས་དེ་ག་རེ་ཡོད་རེད་ཟེར་ན། རྒྱལ་སྤྱིའི་ཐོག་ལ་བོད་ནང་ལོགས་ལ་རྒྱ་རིགས་ཀྱི་སྤྱི་ཚོགས་དེ་གའི་གསུམ་གྱི་ཤུགས་རྐྱེན་དེ་གལ་ཆེ་ཤོས་ཆགས་ཡོད་རེད། བྱས་ཙང་གསུམ་པའི་ཚེས་པ་10ལ་ཡང་གནས་ཚུལ་བྱུང་བའི་རྗེས་ནས་བྱས་རྗེས་ད་གང་ལྟར་དངོས་སུ་མེ་མདའ་བརྒྱབ་ཡག་དེ་སྤྱི་ཟླ་གསུམ་པའི་ཚེས་པ་14འི་ཉིན་གུང་ཆུ་ཚོད་2པ་ཙམ་ལ་ཡང་རྒྱ་ནག་གཞུང་གིས་མེ་མདའ་རྒྱག་ཡག་འགོ་བཙུགས་པ་རེད། སྤྱི་ཟླ་གསུམ་པའི་ཚེས་པ་14འི་ཞོགས་ཀས་ཀྱི་ཐོ་རངས་ཆུ་ཚོད་དང་པོ་ཙམ་ལ་ཡང་སྐབས་དེ་དུས་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་པེ་ཅིང་ནས་ཚོགས་འདུ་ནས་ཡར་ལོག་རྗེས། ཨ་ནི་ད་ལྟ་སྤྱི་ཟླ་གསུམ་པའི་དོན་རྐྱེན་འདི་ཡིས་རྡུང་གཅོག་འཕྲོག་བསྲེག་གི་དྲག་པོའི་སྤྱོད་པ་ཅིག་རེད་ཅེས་ཁོང་ཚོས་འདི་ངོས་ལེན་བྱས་ནས། ཨ་ནི་གཞི་ནས་མེ་མདའ་རྒྱག་ཡག་འགོ་བཙུགས་པ་རེད། ད་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ང་ཚོ་འདུག་སེ་ཕྱི་བལྟས་ལོག་གནང་བ་ཡིན་ན། བོད་ནང་ལོགས་ཀྱི་གཞོན་སྐྱེས་མི་རིགས་འདི་གས་དེ་མི་རིགས་ཀྱི་ལ་རྒྱ་ཚུར་རུག་རུག་བཟོ་ཡ་ནི་ས་བྱི་ཞི་རྒོལ་ཆེན་མོ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། གཞི་རྩའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡང་མི་མང་པོ་དམར་བསད་བཏང་ཡོད་རེད། སྟོང་ཕྲག་གཅིག་གཉིས་བཙོན་ཁང་ལ་བཅུག་ཡོད་རེད། རྨས་སྐྱོན་བཏང་ཡོད་རེད། དཀའ་ངལ་ཆེན་པོ་བྱུང་བ་རེད། དེ་ལས་བོད་ཀྱི་ལོ་རྒྱུས་ཀྱི་ལེའུ་གི་ནང་ལོགས་ལ་ཡང་ས་བྱི་ཞི་རྒོལ་ཆེན་མོའི་གཞོན་སྐྱེས་མི་རབས། ས་བྱི་ཞི་རྒོལ་ཆེན་མོ་2008ལ་བྱུང་ནས་བོད་ནང་གི་གཞོན་སྐྱེས་དེ་ག་ཞེ་པོ་ཞིག་རྡོག་རྡོག་ཆགས་ཡོད། འདི་བྱུང་ཡག་འདི་གཙོ་བོ་ག་རེ་རེད་ཟེར་ན། ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་བའི་སྐབས་ལ་ཡང་རྒྱ་ནག་གཞུང་གིས་འདི་མི་རིགས་རིང་ལུགས་ཀྱི་གནད་དོན་བཟོ་ཡག་ ལྷག་པར་དུ་ས་བྱི་ཞི་རྒོལ་ཆེན་མོའི་གནད་དོན་འདི་ཨ་ནི་ག་རེ་ཟེར་ན་རྒྱ་མི་རིགས་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་འདི་གནས་ཚུལ་འདི་ཨ་ནི་དྲག་པོའི་བྱ་སྤྱོད་རེད། དེ་འདྲས་ལབ་དངོས་ཡོད་གནས་ཚུལ་མིན་པའི་དྲིལ་བསྒྲགས་བྱས་པ་ལ་བརྟེན་ནས་ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་ནང་ལོགས་ཀྱི་བོད་ཀྱི་ད་ཆོལ་ཁ་གསུམ་ལ་ཡོད་པའི་གཞོན་སྐྱེས་རྡོག་རྡོག་ཆགས་པ་འདི་བོད་ནང་ལོགས་ལ་ཡོད་པའི་ཤུགས་རྐྱེན་གཅིག་རེད། དེ་ནས་རྒྱལ་སྤྱིའི་ཐོག་ལ་ཡང་སྐབས་དེ་དུས་ག་རེ་ཟེར་ན་ཨོ་ལིམ་པིག་དེ་སླེབས་ཀྱི་ཡོད་ཙང་རྒྱལ་སྤྱིའི་ཁྱོན་ནས་རྒྱ་ནག་གི་འགྲོ་བའི་ཐོབ་ཐང་ལ་ཡང་ཨ་ནི་ག་རེ་ཟེར་སེམས་ཁུར་ཆེན་པོ་བྱེད་བཞིན་པའི་སྐབས་དེ་ལ་ཡང་སྐབས་དེ་དུས་རྒྱལ་སྤྱིའི་ཁྱོན་གྱི་ད་རྒྱ་ནག་ལ་གནོན་ཤུགས་སྤྲད་བྱས་པ་ཡིན་ན་ཧ་ལམ་ལོ་དེ་གའི་ནང་ལ་བྱུང་མ་མྱོང་བའི་གནོན་ཤུགས་དེ་སྐབས་དེ་དུས་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡང་བྱུང་ཡོད་རེད། དེ་རྒྱལ་སྤྱིའི་ནང་ལོགས་ཀྱི་ཤུགས་རྐྱེན་རེད། གསུམ་པ་དེ་ག་རེ་རེད་ཟེར་ན་ཁོང་ཚོས་ས་བྱི་ཞི་རྒོལ་ཆེན་མོ་སྤྱི་ཟླ་3་པའི་ཚེས་པ་10་ལ་བྱུང་བ་རེད་དེ་རྒྱ་ནག་གཞུང་གིས་འགྲེལ་བཤད་ལོག་པ་ཞིག་བརྒྱབ་བྱས་314་འི་དོན་རྐྱེན་ཟེར་ལབ་ཡོད། 314་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་3་པའི་14་ལ་ཡང་གནས་ཚུལ་བྱུང་བ་རེད། ད་3་པའི་10 11 12 13་ལ་ག་རེ་བྱུང་མེད་ཁྱོན་ལབ་ཀྱི་ཡོད་མ་རེད། གལ་སྲིད་དེ་དུས་བཀག་གི་ཁོང་ཚོས་བཀག་ཐུབ་ཀྱི་ཡོད། ཁོང་ཚོ་སྟོབས་ཤུགས་ཡོད་རེད། དམག་མི་ཡོད་རེད། ཉེན་རྟོག་པས་བཀག་ཐུབ་ཀྱི་རེད་དེ་ཁྱོན་ནས་མ་བཀག་བྱས་བཞག་ནས་ཞིབ་འཇུག་བྱེད་མཁན་དེ་ཚོས་རྦད་དེ་པར་ཆས་དེ་ཚོ་གང་ག་རྒྱང་ལ་བཙུགས་བྱས་ཆེད་མངགས་བེད་སྤྱོད་བཏང་ཡག་གི་དོན་དག་ལ་ཡང་པར་བརྒྱབ་བཞག་ཅེས་ལབ་ཀྱི་ཡོད་རེད། དེ་བྱས་ནས་3་པའི་21་གི་ཉིན་ཁ་དེ་ལ་ཡང་ཨ་ནི་ད་ལྟ་དེ་ཀྲུང་དབྱང་ཏེན་ཧྲི་ཐའེ་གི་དབུས་གཞུང་བརྙན་འཕྲིན་ལས་ཁུངས་ནས་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དེ་རྡུང་གཅོག་འཕྲོག་བསྲེག་དང་པོའི་ཚིག་ནང་ལ་གསོད་ཟེར་ཡ་དེ་ཡོད་རེད། རྡུང་གཅོག་འཕྲོག་བསྲེག་གསོད། གང་ལྟར་ཟེར་ནས་ཁོང་ཚོས་གསོད་ཕར་བཀོག་ཅིག་རྡུང་གཅོག་འཕྲོག་བསྲེག་གི་དྲག་པོའི་དོན་རྐྱེན་རེད་ཟེར་ལབ་རེད། དེ་ལབ་ཚར་ནས་འདི་དངོས་ཡོད་གནས་ཚུལ་མིན་པ་སོང་ཙང་སྐབས་དེ་དུས་ད་ཝང་ལི་ཞུང་། ལིའུ་ཞའོ་པོ། ཧྲ་ཙུའུ་ཧྭ་ལ་སོགས་པའི་རྒྱ་རིགས་ཤེས་ཡོན་ཅན་སྙན་གྲགས་ཅན་གྱི་རྒྱ་རིགས་ཤེས་ཡོན་ཅན་30་ལྷག་ཙམ་གྱིས་སྤྱི་ཟླ་3་པའི་ཚེས་པ་22་ཀྱི་སྐབས་ལ་ཡང་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་བསམ་འཆར་དོན་ཚན་12་ཟེར་ཞིག་ཡོད་རེད། བསམ་འཆར་དོན་ཚན་12་འདིའི་ནང་ལོགས་ལ་ཡང་དོན་ཚན་ཁ་ཤས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། ད་རེས་འདི་ཨ་ནི་རྡུང་གཅོག་འཕྲོག་བསྲེག་གི་གནས་ཚུལ་རེད་ཟེར་ཡ་འདི་འདི་དང་ལྷག་པར་དུ་རྒྱ་ནག་གི་མི་སྒེར་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་ཝུན་ཅཱ་པོ་གིས་ཨ་ནི་གསར་འགོད་ལྷན་ཚོགས་སྒང་ལ་ཡ་ཨ་ནི་ད་རེས་ཀྱི་314། རྒྱ་ནག་གཞུང་གི་ཚིག་རེད་ད། 314་རྡུང་གཅོག་འཕྲོག་བསྲེག་གི་དོན་རྐྱེན་འདི་ཨ་ནི་འཆར་གཞི་ཡོད་པ་དང་སྒྲིག་འཛུགས་ཡོད་པ་དམིགས་ཡུལ་ཡོད་པའི་སྒོ་ནས་ཏཱ་ལའི་རུ་ཚོགས་བཟོས་བཞག་ཟེར་ལབ། དེ་ཡིན་དུས་ཤེས་ཡོན་ཅན་ཚོས་ས་ཡིག་བརྒྱབ་པའི་ཡིག་ཆ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། འདི་ཨ་ནི་འཆར་གཞི་ཡོད་པ་དང་དམིགས་ཡུལ་ཡོད་པ་བཟོས་བཞག་ཟེར་དུས་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་རེད། ཨ་ནི་མི་ག་ཚོད་བསད་ཡོད་རེད། ག་ཚོད་བཙོན་ཁང་ལ་བཅུག་རེད། འདི་གས་འདི་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། རྦད་དེ་གནས་ཚུལ་འདི་གཅིག་རེད་ཟེར་སྐོར་གཅིག་མ་རེད་ཟེར་གྱི་ཡོད། དེའི་ཐོག་ལ་ཡ་ཨ་ནི་རྒྱལ་སྤྱིའི་ཐོག་གི་དྲང་བདེན་གྱི་ཞིབ་འཇུག་བྱེད་མཁན་ཚོགས་པ་དེ་ཚོ་བོད་ནང་ལ་ཡ་ཨ་ནི་རྟོག་ཞིབ་བྱེད་གར་བཏང་དགོས་ཀྱི་རེད་ཟེར་ཡ་ལ་སོགས་པའི་དོན་ཚན་12་འདི་སྐབས་དེ་དུས་རྒྱ་ནག་ནང་ལ་ཡ་བོད་དོན་གྱི་ཐོག་ལ་ཡ་གཉིད་སད་ཡ་ལ་ཡ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་བ་རེད། རྒྱ་ནག་ནང་ལོགས་བསྡད་མཁན་ཤེས་ཡོན་ཅན་གྱིས་བྲིས་པ་རེད། སྐུ་ངོ་ལགས་དེ་གསུང་དུས་ཤུགས་རྐྱེན་ཁག་གསུམ་ཅིག་གསུངས་སོང་ང་། ཤུགས་རྐྱེན་ཆེན་པོ་ཅིག་གསུམ་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་རེད། རྒྱ་མི་རིགས་ཐོག་ལ་ཤུགས་རྐྱེན། ཨ་ནི་བོད་པའི་གཞོན་སྐྱེས་ཀྱི་ཐོག་ལ་ཤུགས་རྐྱེན་གསུང་གི། དེའི་ནང་ལོགས་ནས་རྒྱ་མི་རིགས་ཀྱི་ད་ཤུགས་རྐྱེན་འདི་ཅིག་གི་རྒྱ་ནག་ནང་ལོགས་ལ་ཡིན་པས་ན་གཞུང་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཨ་ནི་གནས་ཚུལ་སྤེལ་སྟངས་དང་དྲིལ་བསྒྲགས་བྱེད་སྟངས་རེད། འདི་གས་ཀྱི་ཐོག་ནས་ཨ་ནི་རྒྱ་མི་རིགས་ཀྱི་ཁྲོད་ནས་མི་རིགས་རིང་ལུགས་ཀྱི་ངར་ཤུགས་འདི་ཤུགས་ཆེན་པོ་ཅིག་གི་བྱུང་ཡོད་རེད། ད་ཡིན་ནའི་རྒྱ་ནག་གི་ཨ་ནི་རྩོམ་པ་པོ་དང་ཡང་ཅིག་གི་དམངས་གཙོ་དོན་གཉེར་གྱི་མི་སྣ་ཚོས་འགོ་ཁྲིད་པའི་ཐོག་ནས་ད་གནས་ཚུལ་འདི་འདྲས་ཅིག་བཏོན་པ་འདིའི་ཁྲོད་ནས་རྒྱ་ནག་མི་མང་དམངས་ནང་ལོགས་ནས་ཡང་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ཅིག་གི་ལྟ་ཚུལ་ལ་ཅིག་འདས་པའི་ལོ་10འི་ནང་ལོགས་ལ་ཐོག་མར་གཞུང་ཕྱོགས་ཀྱི་དྲིལ་བསྒྲགས་བྱེད་སྟངས་ནས་ད་ལྟ་བར་ལ་འགྱུར་བ་ར་གལ་ཕྱིན་ཡོད་ན། ད་འདིའི་ཐོག་ལ་ཡང་འགྱུར་བ་ཆེན་པོ་ཕྱིན་ཡོད། ངས་ད་གིན་ཞུ་ཞུས་རེད། རྒྱ་ནག་ནང་ལོགས་ཤེས་ཡོན་ཅན་བྲིས་པའི་རྗེས་ལ་ཡང་ད་བྱང་ཨ་རི་གཙོས་པའི་ད་ང་ས་ཆ་འདིའི་ཁྱབ་ཁོངས་རེད་པ། ས་ཆ་ག་ས་ག་ལ་ཡོད་པའི་རྒྱ་རིགས་ཚོགས་པ་ཐུན་མོང་གི་སྐབས་དེ་དུས་གསལ་བསྒྲགས་སྤེལ་ཡོད་རེད། ད་འདི་འདྲ་ཡིན་དུས་གཅིག་དེ་ཕྱི་ལོགས་ནས་གསལ་བསྒྲགས་སྤེལ་གྱི་ཡོད་རེད། གཅིག་དེ་ནང་ལོགས་ནས་སྤེལ་ཡོད་རེད། ད་འདི་གས་སྤེལ་བ་དེ་གསར་འགྱུར་རེད། བརྒྱུད་ལམ་ཁག་ནང་ལ་ཁྱབ་བསྒྲགས་ཕྱིན་ཚར་དུས་དེ་ནས་བཟུང་སྟེ་རྒྱ་ནག་གི་ནང་ལོགས་ནས་བོད་ཀྱི་གནད་དོན་ལྟ་སྟངས་དེ་ལ་ཡང་འགྱུར་བ་ཆེན་པོ་ཕྱིན་བསྡད་པ། ལྷག་པར་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་མཐའ་འཁྱོངས་གནང་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡང་རྦད་དེ་ད་སྔ་རྗེས་ཁོང་ཚོས་རྩོམ་ཡིག་བྲིས་ནས་ཧ་ལམ་ནམ་རྒྱུན་རྒྱལ་བ་རིན་པོ་ཆེས་གསུང་ཡག་དེ་གའི་ལུང་དྲངས་པ་ཡིན་ན་རྩོམ་ཡིག་1000་ལྷག་ཙམ་ཁོང་ཚོས་སྤེལ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་ནང་ལོགས་ལ་ཡང་ད་ལྟ་ག་རེ་ཟེར་ན་གང་བསམ་ལྷུག་བཤད་བྱེད་ཡག་གི་དུས་ཚོད་དེ་ཡོད་མ་རེད། འདི་རེད་མ་གཏོགས་མི་མང་པོའི་བསམ་བློའི་ནང་ལོགས་ལ་ཡང་ད་2008་ཀྱི་གནས་ཚུལ་འདི་ད། ཨ་ནི་བོད་མི་མང་གི་རང་དབང་གི་འཐབ་རྩོད་བྱས་པ་འདི་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་འདི་རྒྱུ་མཚན་རྩ་ནས་རེད་མི་འདུག་ལྷག་པར་དུ་འདི་ཕྱི་ལོགས་ནས་བཟོས་བཞག་ཟེར་ཡག་འདི་འདི་ཁྱོན་ནས་དངོས་ཡོད་གནས་ཚུལ་རེད་མི་འདུག་ཟེར་ཏེ་རྒྱ་རིགས་མང་པོའི་བསམ་བློའི་ནང་ཡོད། དེའི་རྗེས་ལ་ཡང་ག་རེ་ཟེར་ན་རྒྱ་ནག་པེ་ཅིང་ལ་ཡང་ཁྲིམས་རྩོད་པ་མང་པོས་གྲུབ་པའི་ཚོགས་པ་ཅིག་ཡོད་རེད། དེ་རྒྱ་སྐད་ནང་ལ་ཀུང་མང་ཟེར་ཏེ། སྤྱི་དམངས་མནའ་འབྲེལ་ཚོགས་པ་ཟེར་ཅིག་ཀུང་མང་དེ་314调查报告ཟེར་བཏོན་ཡོད་རེད། གསུམ་གཅིག་བཞིའི་དོན་རྐྱེན་ལ་ཡ་བརྟག་དཔྱད་ཞིབ་འཇུག་བྱས་པའི་སྙན་ཐོ་ཅིག་དེའི་སྙན་ཐོ་དེའི་གཞུག་གུ་ཕྱི་ལོགས་ཐོན་ཡོད། དེའི་སྙན་ཐོ་དེའི་ནང་གི་གྲུབ་དོན་གཙོ་བོ་ཨ་ནི་རྒྱ་ནག་དབུས་གཞུང་གིས་གསུམ་གཅིག་བཞིའི་དོན་རྐྱེན་དེ་ཕྱི་ལོགས་ནས་བཟོས་པ་རེད་ཅེས་ལབ་ཀྱི་ཡོད་རེད། ང་ཚོས་བོད་ཀྱི་ས་ཆ་མང་པོ་ལ་ཕྱིན་ཏེ་ཞིབ་འཇུག་བྱས་པའི་སྐབས་ལ་གསུམ་གཅིག་བཞིའི་དོན་རྐྱེན་དེ་ཕྱི་ལོགས་ཀྱི་རྒྱུ་རྐྱེན་ལས་ནང་ལོགས་ཀྱི་རྒྱུ་རྐྱེན་དེ་མང་ང་འདུག་ད་ཕྱི་ལོགས་ཀྱི་རྒྱུ་རྐྱེན་དེ་མ་ལབ་ན་ཁོང་ཚོ་རྒྱ་ནག་དབུས་གཞུང་དང་ད་བཤད་སྟངས་གཅིག་པ་དེ་ཡོད་དགོས་དེ་འགྲིག་གི་ཡོད་མ་རེད་པ། དེ་ག་རེ་རེད་འདུག་ཟེར་ན། ནང་ལོགས་ལ་ཡང་བོད་མི་དེ་གས་ད་དཔོན་ཡོད་ཁག་ཟེར་དུས་དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། བོད་ཀྱི་ས་ཆ་ལ་བོད་མི་དེ་གས་དེ་ད་གལ་ཆེན་པོ་མིན་པའི་ཟུར་ཡ་ལྷག་བསྡད་པའི་རྒྱུ་མཚན་འདི། ཚུད་པའི་དོན་དག་རེད་ཟེར་བ་ད། ཨོ་ཟུར་ལ་ཚུད་པའི་རྒྱུ་མཚན་ད་དངོས་གནས་བྱས་ན་བོད་ཀྱི་ས་ཐོག་ལ་བོད་མི་རིགས་དེ་གཙོ་བོ་ཡིན་དགོས་ཀྱི་རེད་པ། རེད་རེད། དེ་འདྲ་ཡིན་དུས་དེ་གས་དེ་དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་གང་ཅིའི་ཆ་ནས་སྤྱི་ཚོགས་ཟུར་ལ་ལྷག་བསྡད་པ། དཔེར་ན་བོད་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་གོ་སྐབས་རེད། དཔལ་འབྱོར་གྱི་གོ་སྐབས་ཅིག་ཡོད་པ་ཡིན་ན་མང་ཆེ་དེ་རྒྱ་རིགས་འཁྱེར་འགྲོ་ཡ། བོད་པ་ལ་ཡ་གོ་སྐབས་ཉུང་ཉུང་ཡ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་བྱུང་བཞག་བྱས་རྒྱ་ནག་ནང་ལོགས་ལ་ཡོད་མཁན་གྱི་དཔུང་དམག་གི་ཚོགས་པས་འདི་བརྒྱབ་ཡོད། འདི་ཞིབ་འཇུག་བྱེད་མཁན་དེ་ག་རེ་ཟེར་ན་སྐབས་དེ་དུས་ད་ངས་གསལ་པོ་ཅིག་དྲན་གྱི་མི་འདུག་ཆིང་ཧྭ་ཏཱ་ཞོ་ཡིན་ན་པེ་ཅིན་མཐོ་སློབ་ཡིན་ན་དེ་འདྲས་ཅིག་སློབ་གྲྭ་གི་ཕྲུ་གུ་ཤེས་བྱས་བྱས་ཡོད་རེད། དེའི་རྗེས་ལ་ཡང་གནས་ཚུལ་འདི་མར་བཀག་རྗེས་ཀུང་མང་གིས་ག་རེ་ཟེར་ན་ལོ་ལ་ཡང་ཁྲལ་དེ་ཏག་ཏག་སྤྲད་མི་འདུག་ཟེར་ཀུང་མང་དེ་སྒོ་བརྒྱབ་པ་རེད། ད་ལྟ་ཡོད་མ་རེད། བྱས་ཙང་དེ་ཚོ་གང་ག་ག་རེ་རེད་ཟེར་ན་གསུམ་གཅིག་བཞིའི་སྐབས་ཀྱི་དོན་རྐྱེན་དང་དེ་གའི་གནས་ཚུལ་བྱུང་བའི་རྗེས་ལ་ཡ་ད་ལོ་10འི་སྔོན་དང་ལོ་རྗེས་ལ་བལྟས་བལྟས་པ་ཡིན་ན་དེ་གས་དེ་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་རྐྱེན་ཆེན་པོ་བྱུང་རྗེས་བོད་དོན་གྱི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་ཁོང་ཚོ་ལ་ཡ་གོ་རྟོགས་གསར་པ་རྒྱག་ལ་ཡ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་ལོ་རྒྱུས་ལ་ཡ་ཕྱི་མིག་བལྟས་པའི་སྐབས་ལ་ང་ཚོ་མི་མང་པོ་གྲོངས་ཡོད་རེད། དཔེར་ན་ཨ་མདོ་རྔ་པ་ལ་ཆ་བཞག་ན་ཕལ་ཆེར་པར་རང་མཐོང་ཡག་ཡོད་པ་དེ་བསད་བཏང་བ་ལ་ཡ་མི་16བསད། ད་ག་ནང་ལྟར་གྱི་དེའི་རྗེས་ལ་སྤྱི་ཟླ་3པའི་ཟླ་མཇུག་ལ་ཡ་ཕྱིས་སུ་བོད་ནང་གི་ད་རྦད་དེ་ག་སོ་ལས་བྱེད་པ་བོད་ནང་གི་གནད་ཡོད་དེ་ཚོས་རྡ་རམ་ས་ལ་ལ་ཚུར་བོད་མིའི་སྒྲིག་འཛུགས་ལ་ཡིག་ཆ་ཞིག་བཏང་ཡོད་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ཀྱི་ཨ་ནི་རོ་ཁང་གཅིག་ལ་ཤིས་ཧྲན་ཟེར་མཁན་ཡོད་པིང་ཡིག་ཀོན་པུར་ཁང་སྐྲག་ས་གཅིག་གི་ནང་ལོགས་ལ་ཡ་ཞིབ་འཇུག་བྱས་པའི་སྙན་ཐོའི་སྐབས་ལ་ཡ་པུར་ཁང་གཅིག་གི་རང་ནང་ལོགས་ལ་སྐབས་དེ་དུས་མེ་མདའ་སྤྱིལ་ཆང་མེ་མདའ་ཆེན་པོ་བརྒྱབ་རྗེས་བསད་པའི་མི་ག་ཚད་འདུག་རྨས་སྐྱོན་བྱས་རྗེས་ཤི་བའི་མི་ག་ཚད་འདུག་དེ་འདྲས་གཅིག་གི་རོ་26ལ་ཁོང་ཚོས་བརྟག་དཔྱད་བྱས་ཡོད་རེད། འདི་གསང་བའི་ཡིག་ཆ་རེད། འདི་ཕྱིས་སུ་སླེབས་ནས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱིས་དབྱིན་ཇི་ནང་བསྒྱུར་ནས་ཁྱབ་བསྒྲགས་གནང་ཡོད། བྱས་ཙང་གྱོང་འདི་མིའི་ཆ་ནས་གྱོང་རག་པ་རེད་ཟེར་ན་ང་ཚོ་ཏན་ཏན་མི་མང་པོ་ལ་ཕྱིན་པ་རེད་དེ། ཡིན་ནའི་འདིའི་རྒྱལ་སྤྱིའི་ཐོག་ལ་བོད་ནང་ལོགས་ལ་རྒྱ་རིགས་སྤྱི་ཚོགས་ནང་ལ་ཤུགས་རྐྱེན་དང་མཇུག་མ་ཕར་ལོ་མང་པོའི་རྗེས་ལ་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡང་ཕྱི་བལྟས་ལོག་པའི་སྐབས་ལ་དེ་གས་བཞག་པའི་བྱས་རྗེས་དེ་ནམ་ཡང་ཟུབ་ཐབས་མེད་པ་ཆགས་རེད། ལོ། ད་ས་བྱི་ཞི་རྒོལ་ཆེན་མོ་འདི་ནི་བོད་ས་ཡོངས་ནང་ལོགས་ལ་ད་ཁྱབ་པའི་ནི་ལས་འགུལ་ཅིག་རེད། ཡིན་ན་འདི་དང་དུས་མཚུངས་སྤྱི་ལོ་2008ཀྱི་ལོ་ལ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་ལས་འགུལ་རབ་དང་རིམ་པ་ཅིག་ཐོན་ཡོད་རེད་ལ། རྒྱ་ནག་གི་ད་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་འདི་2008ཀྱི་ཟླ་བ་8པའི་ནང་སྐོང་ཚོགས་བྱེད་ཀྱི་ཡོད་དུས་འདིའི་གོང་ལ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འདིའི་མེ་ལྕེ་འདི་ད་སྐོར་སྐྱོད་མང་པོ་ཅིག་བྱེད་དུས་ད་ག་ནང་བཞིན་གྱི་ཡུལ་གྲུ་ག་པར་སླེབས་པ་ཡིན་ནའི་རེད། བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དེ་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་དང་དེ་འདྲ་མང་པོ་ཅིག་ཡོད་དུས་ས་བྱི་ཞི་རྒོལ་གྱི་ལས་འགུལ་འདི་ད་བོད་ནང་ལོགས་ལ་ཐོན་པ་རེད་ལ། དེ་མཚུངས་ཀྱི་བཙན་བྱོལ་ནང་ལོགས་ལ་ལས་འགུལ་རབ་དང་རིམ་པ་ཅིག་ཐོན་ཡོད་དུས་བཙན་བྱོལ་ནང་ལོགས་ཀྱི་ཤུགས་རྐྱེན་དེ་ག་འདྲ་རེད་ཟེར་གྱི་ཡོད་ན། དེ་དུས་བཙན་བྱོལ་ནང་ལ་ཧ་ལས་པའི་ཤུགས་རྐྱེན་ཐེབས་ཡོད་རེད་ལ། སྐབས་དེ་དུས་ད་ང་ཨ་རི་ལ་ཡོད་རེད། ཨ་རི་དོན་གཅོད་ནང་ལས་ཀ་བྱེད་ཀྱི་ཡོད་རེད། བྱང་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡ་ཕྱི་ལོགས་ལ་ཡོད་པའི་ས་ཆ་ག་ས་ག་ལ་ད་བྱང་ཨ་རི་ཚོའི་མི་མང་གིས་གདུང་སེམས་མཉམ་སྐྱེད་བྱས་ཏེ་ཟླ་བ་མང་པོའི་ནང་ལ་ཡ་དངོས་གནས་ཧ་ལས་པའི་གདུང་སེམས་མཉམ་སྐྱེད་ཡག་པོ་བྱས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལོགས་ནས་བལྟས་པ་ཡིན་ནའི་དགའ་དགོས་ཡ་རེད། ག་རེ་ཟེར་ན་ང་ཚོ་ལ་ཡ་ད་སྡུག་པོ་དེ་འདྲས་བཏང་གི་ཡོད་རེད། སྐད་ཆ་བཤད་ས་ཡོད་མ་རེད། སྨྲ་བརྗོད་རང་དབང་ཡོད་མ་རེད་ཟེར་ཕྱི་ལོགས་ཡོད་པའི་བོད་པ་དེ་ཚོས་ཨ་ནི་སྐབས་དེ་དུས་དེ་འདྲས་ཀྱི་ད་ལས་ཀ་བྱས་སོང་བསམ་ཡ་དེ་བཙན་བྱོལ་ནང་ནས་སྐབས་དེ་དུས་ཧ་ལས་པའི་གྲུབ་འབྲས་ཆེན་པོ་བྱུང་ཡོད་རེད། ད་ཡིན་ནའི་ལས་རྒྱ་ནག་གཞུང་གིས་ངས་ད་གིན་ཞུ་ཞུ་རུ་ས་བྱི་ཞི་རྒོལ་ཆེན་མོ་འདི་བརྗེ་པོ་ལོག་བྱས་ངོ་བོ་འདི་བསྒྱུར་བྱས་བྱས་ཨ་ནི་འདི་རྒྱ་མི་རིགས་ལ་ངོ་རྒོལ་བཟོས་ཏེ་སྐབས་དེ་དུས་སྤྱི་ཟླ་4པའི་ཚེས་པ་22ལ་སྐུ་མདུན་དེ་ཆིབས་བསྒྱུར་གནང་བ་རེད། ནིའུ་ཡོག་གྲོང་ཁྱེར་སྟོད་ལ་ཡ། Colquitt University། དེའི་སྐབས་དེ་དུས་སྐུ་མདུན་གྱིས་རྒྱ་རིགས་སློབ་ཕྲུག་ཚོ་རྒྱ་རིགས་མང་པོ་ཅིག་གསར་འགོད་པ་མང་པོ་ཅིག་མཇལ་འཕྲད་གནང་རྗེས་ས་བྱི་ཞི་རྒོལ་ཆེན་མོའི་སྐོར་ལ་ཨ་ནི་55ནས་བྱས་བྱས་མར་ལངས་པའི་50་53་54ནས་བྱས་བྱས་བོད་མདོ་སྟོད་སྨད་ས་ཁུལ་ནས་སྐབས་དེའི་2008བར་དུ་ལ་གནས་ཚུལ་ལ་ཡ་བལྟས་ཡོང་དུས་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དེ་ལ་ཡ་སྡོམ་ཅིག་བསྐྱོན་ཡོད་རེད། དེ་ག་རེ་རེད་ཟེར་ན། མི་ལོ་40་50འི་ནང་ལོགས་ལ་ཡ་མྱངས་བསྡད་པའི་དཀའ་སྡུག་ལྔ་དེ་དུས་ཚོད་ཅིག་འདོད་པའི་སོང་ན་ཆགས་པ་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་གིས་འདི་ཨ་ནི་ག་རེ་ཟེར་ན་མི་རིགས་རིང་ལུགས་བསྒྱུར་བ་དང་ལྷག་པར་དུ་ཨ་ནི་ག་རེ་ཟེར་ན་ངའི་ངོས་ནས་ཨོ་ལིམ་པིག་བཀག་འགོག་བྱེད་ཀྱི་ཟེར་དེ་དངོས་ཡོད་གནས་ཚུལ་མ་རེད་ཟེར་དེ་དུས་རྒྱ་རིགས་སློབ་ཕྲུག་རྣམས་ལ་ཞེ་པོ་ཅིག་གི་ཤུགས་རྐྱེན་བྱུང་ཡོད་རེད། བྱས་ཙང་བཙན་བྱོལ་གྱི་ནང་ལོགས་ལ་ཡ་ལས་འགུལ་སྤེལ་འདི་ཡིས་ག་རེ་ཟེར་ན་གཞིས་སུ་ཡོད་པའི་མི་མང་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ཐོག་ལ་ཡ་སྐབས་དེ་དུས་ཧ་ལས་པའི་ལས་འགུལ་ཡག་པོ་བྱུང་ཡོད་རེད་ལ། དེའི་རྐྱེན་བྱས་རྗེས་རྒྱལ་སྤྱི་རྒྱལ་ནང་ཚང་མ་ལ་ཡ་ཤུགས་རྐྱེན་ཞེ་དྲག་ཆེན་པོ་ཐེབས་དང་ད་བཙན་བྱོལ་དུ་ཡོད་པའི་མི་དེ་ལས་འགན་ཆགས་ཀྱི་ཡོད་རེད་པ། ག་རེ་ཟེར་ན་བོད་མིའི་རང་དབང་གི་གཞིས་ལུས་མི་མང་གི་རང་དབང་གི་མགྲིན་ཚབ་པའི་རྣམ་པ་བསྟན་དགོས་དུས་སྐབས་དེ་དུས་བཙན་བྱོལ་ནང་ལ་ཡ་ཞེ་དྲག་ཡག་པོ་བྱུང་ཡོད་རེད། དཔེར་ན་ནིའུ་ཡོག་ལ་ཆ་བཞག་ན་མི་མང་པོ་ལས་སོ་སོ་སོ་དགོངས་པ་ཞུས་རྗེས་དང་བླངས་ཀྱི་ཐོག་ནས་རྣམ་འགྱུར་བསྟན་དེ་ཚོ་ཧ་ལས་པ་ཡག་པོ་བྱུང་ཡོད་རེད། རེད། རྒྱ་གར་ནང་ལ་ཆ་བཞག་ནས་ལས་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གོ་སྒྲིག་གནང་པའི་ད་ཞི་བའི་གོམ་བགྲོད་ཀྱི་ད་ལས་འགུལ་འདིའི་ཐོག་ནས་ཡིན་ནའི་ལས་ཡང་གཅིག་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལས་དེ་མཚུངས་ཀྱི་ད་ཤུགས་རྐྱེན་ནི་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་ལོ་2008་ནས་ད་ལྟ་བར་ལ་ལོ་10་ཏག་ཏག་འགྲོ་གི་ཡོད་རེད། འདས་པའི་ལོ་10་འདིའི་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཡང་དམིགས་བསལ་གྱི་འགྱུར་བ་དང་འདི་གས་ཀྱི་ཐོག་ནས་ང་རང་ཚོའི་བོད་པའི་ད་ཅིག་སེམས་ཁམས་ཀྱི་ཐོག་ལ་སྲིད་བྱུས་འགྱུར་བ་ཕྱིན་པའི་དབང་གིས་རྒྱ་ནག་གཞུང་དང་ཐག་ཉེ་རུ་ཕྱིན་པ་དང་ཡང་ན་རྒྱ་ནག་གཞུང་དང་ཐག་རིང་རུ་ཕྱིན་པ་འདི་གས་ཀྱི་ཐོག་ལ་ད་ཚང་མས་ངོས་འཛིན་བྱེད་ཡ་དེ་སྲིད་བྱུས་དམ་དྲག་ཆེ་རུ་ཕྱིན་པའི་དབང་གིས་བོད་ནང་ཡོད་པའི་བོད་མི་མང་ཚོས་རྒྱ་ནག་གཞུང་དང་ནི་ཐག་རིང་རུ་ཅིག་གི་ཕྱིན་སོང་ཟེར་བྱས་གསུང་གི། ཡང་ཁ་ཅིག་གིས་ཡིན་པས་ན། འདི་འདྲས་ཅིག་གི་ཐོག་ནས་བོད་པའི་མི་རབས་གཅིག་ལ་ནི་སློབ་གསོ་ཟབ་པོ་ཅིག་གི་ཐེབས་པ་ཅིག་གི་བྱུང་ཡོད་རེད་ཟེར་གསུང་མཁན་འདི་འདྲས་ཡོང་གི། འདི་གའི་ཐོག་ལ་ཨ་ནི་ཀུན་དགའ་ལགས་ཀྱིས་ཡང་གཟིགས་ཚུལ་རེ་ག་རེ་ཡོད་ན། ས་བྱི་ཞི་རྒོལ་ཆེན་པོ་2008་ལ་བྱུང་བ་རེད། ད་ལོ་10་འགྲོ་གི་ཡོད་རེད། ལོ་10་འདི་ནང་ལ་ཡང་རྒྱ་ནག་གི་མི་རབས་བཞི་པ་དང་ལྔ་པའི་འགོ་ཁྲིད་ཡང་ད་ལྟ་འགྱུར་བ་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ་ཡང་བོད་ནང་ལོགས་ཀྱི་སྲིད་བྱུས་འདི་རྒྱ་ནག་གཞུང་གི་ཡར་རྒྱས་ཕྱིན་ཡོད་རེད་ཟེར་ན་སྲིད་བྱུས་ལ་ཡང་དམིགས་བསལ་གྱི་འགྱུར་བ་བཏང་ཡོད་མ་རེད། སྲིད་བྱུས་ལ་ཡང་། ཡིན་ནའི་ལས་ག་རེ་ཟེར་ན་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་ཚོགས་པའི་སྐབས་ལ་ཡང་། སྐབས་དེ་དུས་ཁོང་ཚོས་གལ་ཆེན་པོ་ཅིག་ལབ་ཡ་ག་རེ་ལབ་ཡོད་རེད་ཟེར་ན། ད་ང་ཚོས་བོད་ནང་གི་མི་མང་གི་ཨ་ནི་སྙིང་བཅུད་རན་ཞིང་མི་སེམས་འདི་བཀུག་དགོས་ཀྱི་འདུག་མི་སེམས་འདི་དཔེ་འཐོར་བསྡད་ཤག་ཟེར་བ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། རྡ་རམ་ས་ལ་དང་པེ་ཅིན་བདམས་ཟེར་བ་ནི་མི་འདི་གའི་བསམ་བློ་དེ་དང་པེ་ཅིན་ལ་མི་འདུག་བསམ་བློ་འདི་རྒྱ་གར་དང་བོད་གཞུང་ལ་ཡང་ཕྱོགས་བསྡད་ཤག་རྒྱ་གར་ལ་ཡོད་པའི་བོད་གཞུང་ལ་དེའི་ཐོག་ལ་ཡང་ང་ཤུགས་རྒྱག་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ད་རེད། དེ་ལས་འདི་ཡིག་ཐོག་ནས་ད་ལྟ་དེ་འདྲའི་གཏན་འབེབས་བྱས་པའི་སྲིད་བྱུས་ཡོད་མ་རེད་དེ། ད་རྒྱ་ནག་གཞུང་གི་འགོ་ཁྲིད་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ། ད་ང་ཚོས་ག་རེ་ཟེར་ན་ཁ་བྲལ་བ་རེད། རྒྱལ་བ་རིན་པོ་ཆེ་ཨ་ནི་རྦད་དེ་ཁ་བྲལ་ཅིག་རེད་ཟེར་བྱས་ལབ་བསྡད་ཡ་འདི། ད་ང་ཚོ་འདི་བོད་དོན་དཀའ་རྙོག་སེལ་ཡག་གི་ལམ་ཁ་ཡག་ཤོས་ཅིག་རེད་མི་འདུག་ཅེས་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་བསམ་བློའི་ནང་དེ་འདྲས་ཡོད་པ་འདྲ་ཟེར་ཡ་འདི་སྐུ་མདུན་གྱིས་དེ་བ་མཇལ་འཕྲད་སྐབས་ལ་བཀའ་མོལ་དེ་ལུང་དྲངས་གནང་ཡོད་རེད། དེ་ག་རེ་ཟེར་ན་ཁོ་ར་ཅིག་ད་ལྟ་དཀའ་རྙོག་སེལ་ཡག་ཐོག་ལ་ཡང་ཕན་ཐོགས་ཡོད་པའི་གྲུབ་འབྲས་མེད་ནས་བསམ་བློའི་ཐོག་ནས་ད་ཞེ་པོ་ཅིག་ཁ་བྲལ་རེད་ལབ་ཀྱི་ཡོད་པ་དེ་འགྲིག་གི་མེད་པ་ཅིག་རྒྱ་ནག་གཞུང་གི་བསམ་བློའི་ནང་ལ་ཡང་ཡོང་གི་ཡོད་རེད། ད་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལ་ཡང་ག་རེ་ཟེར་ན་དཔལ་འབྱོར་འཛུགས་སྐྲུན་གྱི་ལམ་ནས་བོད་མི་མང་འདི་ཁ་ཁ་བསྡད་ཡག་ཅིག་བཟོ་དགོས་བསམ་གྱི་ཡོད་རེད་ལས་དེ། ག་རེ་ཟེར་ན་ད་ལྟ་ཡོང་གི་ཡོད་མ་རེད། སྲིད་ཇུས་འདི་ལམ་ལྷོང་ཡོང་གི་ཡོད་མ་རེད། རྒྱ་ནག་གཞུང་གི་འདི་ག་རེ་ཟེར་ན། དཔེར་ན་ཉེ་ཆར་རང་རེད། ད་ལྟ་དེ་ཆབ་གྲོས་ཀྱི་ཚོགས་འདུའི་སྒང་ལ་ཡ། ཨ་ནི་དམག་མི་ཡིན་པའི་བཅིངས་འགྲོལ་དམག་མི་ཡིན་པའི་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་བོད་མི་རྒྱ་མོ་སྐྱིད་ཞུ་མཁན་གཅིག་གིས་ཨ་ནི་སྐབས་དེ་དུས་གྲོས་ཚོགས་ཀྱི་ཚོགས་པའི་རིང་འདི་ལ་ཡ་ཁོ་རང་གིས་གསར་འགོད་པ་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། 2008་ཀྱི་གནས་ཚུལ་བྱུང་བའི་རྗེས་ལ་ཡ་ཨ་ནི་བོད་རིགས་ཡོངས་རྫོགས་འདི་བོད་མི་རིགས་ཡོངས་རྫོགས་འདི་ཁ་བྲལ་རིང་ལུགས་རེད་ཟེར་ཡ་འདི་གལ་སྲིད་རྒྱ་ནག་དབུས་གཞུང་གི་སྲིད་ཇུས་ཡིན་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་དྲང་བདེན་མ་རེད་ཅེས་བྱས་ཁོ་ཚོས་འདི་བཤད་ཡོད་རེད། བྱས་ཙང་འདི་ཡིན་དུས་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་བའི་རྗེས་ལ་ཡ་ད་རྒྱ་ནག་གཞུང་གི་ཁ་ནས་ལབ་ཀྱི་ཡོད་མ་རེད། སྲིད་རང་གི་ཐོག་ནས་ད་ལྟ་འགྱུར་བ་གང་ཡང་བཏང་ཡོད་མ་རེད་དེ། ད་བོད་ནང་ལོགས་ལ་ཡ་གནད་དོན་ཅིག་ཡོད་བསྡད་པ། ནམ་རྒྱུན་བོད་ཀྱི་གནད་དོན་མེད་ཟེར་གྱི་ཡོད་པ། གནད་དོན་ཅིག་ཡོད་དང་བོད་ནང་ལ་དཀའ་ངལ་ཅིག་ཡོད་བསྡད་པ་འདི་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་བསམ་བློའི་ནང་ལོགས་ལ་ཡ་ཏན་ཏན་གྱི་གསལ་པོ་ཆགས་ཡོད་རེད་ལ། བོད་མི་མང་འདི་དཔལ་འབྱོར་འཛུགས་སྐྲུན་ལ་བརྟེན་ནས་བློ་བཀུག་དགོས་བསམ་ཡ་འདི་ཡོང་གི་མེད་པ་འདི་ད་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་ནས་ར་སྤྲོད་བྱས་པ་བྱུང་སྟེ། ལགས་སོ། ད་ད་ལྟ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་ཀུན་དགའ་ལགས་ཀྱིས་ནི་ས་བྱི་ཞི་རྒོལ་ཆེན་མོ་འདི་བྱུང་རྗེས་ལོ་ངོ་10་ཕྱིན་པའི་སྐབས་དེ་སྐབས་དེ་དུས་ཀྱི་གནས་ཚུལ་གྱི་ཁྲོད་ནས་ནི་ཤུགས་རྐྱེན་ད་གང་འདྲ་བྱུང་ཡོད་མིན་དང་དེ་གས་ཀྱི་ཐོག་ལ་དབྱེ་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། འགྲོ་ལ། ལོང་ད་ལྟ་ད་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། སེམས་ཤུགས་ཉམས་ཆག་མི་ཡོང་།